ཐོག་མ་ལ་ཨེ་ཡིན་དེ་རྒྱུ་མཚན་དེ་དབུ་མ་འཇུག་བྱ་བ་ཅིག་རེད། ཆེན་པོ་16་ཡོད་པ་ལས། དེ་ནས་དང་པོ་རྟག་སོགས་ཕྱིན་ཅི་ལོག་འཛིན་པའི་གི་མི་རྟག་ལ་སོགས་པ་བཞི། རྟག་པའི་གི་ལུས་རྟག་པའི་གི་གཉེན་པོ་ལ་མི་རྟག་པ་སྒོམ་པ། བདེ་བའི་གི་རང་བཞིན་ཡིན་པ་གཉེན་པོ་ལ་སྡུག་བསྔལ་བ་ཡིན་པ་སྒོམ་པ། གཙང་བའི་གི་རང་བཞིན་ལ་མི་གཙང་བ་སྒོམ་པ། བདག་གི་འཛིན་པའི་གི་གཉེན་པོ་ལ་བདག་མེད་པ་སྟེ། ཕྱིན་ཅི་ལོག་བཞི་ཡི་གི་གཉེན་པོ། ཕྱིན་ཅི་མ་ལོག་པ་བཞི། ད་ཕྱིན་ཅི་ལོག་མི་ལོག་ཟེར་གྱི་དེ་ད་ལྟ་འདི་གོང་ཁ་སང་ཞུས་པ་ནང་བཞིན་དེ། དོན་གྱི་གནས་ལུགས་དོན་དམ་བདེན་པ་ལ་བཤད་ཀྱི་ཡོད་མ་རེད། སྤྱིར་བཏང་ད་ལྟ་དེ་དངོས་ཀུན་ཡང་དག་རྫུན་པར་མཐོང་བ་ཡིས། དངོས་ཉིད་ངོ་བོ་ཉིད་ནི་འཛིན་པ། ངོ་བོ་ཉིད་ནི་འཛིན་པ་ཆོས། ཡང་དག་མཐོང་བས་གང་དེ་དེ་ཉིད་དེ། མཐོང་བ་རྫུན་པ་ཀུན་རྫོབ་བདེན་པར་གསུངས་ཟེར། མཐོང་བ་ཡང་དག་པ་རྫུན་པ་མ་ཡིན་པ་དེ་དོན་དམ་བདེན་པ་མཐོང་མཁན། མཐོང་བ་རྫུན་པ་ཟེར་གྱི་དེ་ཀུན་རྫོབ་བདེན་པ་ཟེར་དེ་ཟེར་གྱི་ཡོད། ཡིན་ན་ཡང་ད་ལྟ་འདི་ཕྱིན་ཅི་ལོག་མི་ལོག་ཟེར་གྱི་དེ། མཐོང་བ་རྫུན་པའང་རྣམ་པ་གཉིས་འདོད་དེ། དབང་པོ་གསལ་དང་དབང་པོ་རྟུལ་ལས་ནོ་ཟེར་དབུ་མ་འཇུག་པ་ནང་། ད་མཐོང་བ་རྫུན་པ་ཀུན་རྫོབ་བདེན་པ་ལ་ཡང་དེ་ནས་རྣམ་པ་གཉིས་ཡོད། ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཟེར་གཉིས། ཡང་ན་ཀུན་རྫོབ་ཀྱི་གནས་ཚུལ་དང་ཀུན་རྫོབ་ཀྱི་སྣང་ཚུལ་ཟེར་གཉིས། ད་ཀུན་རྫོབ་ཀྱི་གནས་ཚུལ་དེ་ག་རེ་རེད་ཟེར་ན། ཀུན་རྫོབ་ཀྱི་གནས་ཚུལ་རྟོགས་པའི་བློ་དེ་ཕྱིན་ཅི་མ་ལོག་པ་མི་རྟག་ལ་སོགས་པ་བཞི་རྟོགས་པའི་བློ་དེ་རེད། ཀུན་རྫོབ་ཀྱི་གནས་ཚུལ་འོང་ཡང་དག་ཀུན་རྫོབ་ཟེར་ན། ད་ཀུན་རྫོབ་ཀྱི་སྣང་ཚུལ་དེ་ག་རེ་རེད་ཟེར་ན་རྟག་སོགས་ཕྱིན་ཅི་ལོག་བཞི་འཛིན་པའི་བློ། ལོག་པའི་ཀུན་རྫོབ་ཟེར། འོ་དེ་ཤེས་དགོས། དེ་ཡིན་དུས་ད་ལྟ་ད་ལོག་པའི་ཀུན་རྫོབ་ཟེར་གྱི་རྟག་སོགས་ཕྱིན་ཅི་ལོག་བཞི་འཛིན་པ་དེ་ལོག་པའི་ཀུན་རྫོབ་རེད། དེ་ཡང་ཐ་སྙད་ལ་སྣང་ཚུལ་ཙམ་ཞིག་རེད་མ་གཏོགས་ཀུན་རྫོབ་ཀྱི་གནས་ཚུལ་མ་རེད། དོན་དམ་གྱི་གནས་ཚུལ་མ་ཡིན་པ་མ་ཟད། ཀུན་རྫོབ་ཀྱི་གནས་ཚུལ་དེ་ཡང་མ་རེད། མི་རྟག་ལ་སོགས་པ་བཞི་འཛིན་པ་དེ་དོན་དམ་གྱི་གནས་ཚུལ་དུ་མ་རེད་དེ་ཀུན་རྫོབ་ཀྱི་གནས་ཚུལ་རེད་ཟེར། ད་དེའི་དོན་དག་ཤེས་དགོས་རེད། དེ་བྱས་ཏེ་ད་དང་པོ་གསུམ་པོ་གོང་དུ་སོང་ནས་དེ་ནས་བཞི་པ། ལུས་མི་གཙང་བའི་གི་གཉེན་པོ་ལ་གཙང་བ་འཛིན་པ། མ་རེད། ལུས་མི་གཙང་བ་གི་དེ་ལ་གཙང་བ་འཛིན་པ། ལུས་མི་གཙང་བ་ལ་གཙང་བ་འཛིན་པ་དེ་ཕྱིན་ཅི་ལོག་བྱས་ནས་དེ་ནས་དེའི་གཉེན་པོ་ལ། དེ་ནས་ལུས་མི་གཙང་བ་ཡིན་པ་ལ་ཡིན་པ་ཤེས་པ། གཙང་བ་འཛིན་པའི་གི་གཉེན་པོ་ལ་ལུས་མི་གཙང་བ་ཡིན་པ་སྟོན་པ་དེ་རེད། ད་འདི་ཡང་ཁ་སང་གོང་དུ་བཤད་པ་ནང་བཞིན་གཙོ་ཆེ་བ་རབ་བྱུང་ཕོ་མོ་རྣམས་ལ་བསྟན་པ་ཡིན་དུས། དེ་ནི་རབ་བྱུང་ཕོ་མོ་རྣམས་ཀྱི་ཚུལ་ཁྲིམས་ཀྱི་སྲུང་བའི་གི་གདུལ་བྱའི་གཙོ་བོ་དེ། དེ་ནི་ཕན་ཚུན་ཆགས་པའི་དབང་གིས་སྡོམ་པ་སྲུང་མ་ཐུབ་པ་འདི་ཡོང་གི་ཡོད་རེད། དེ་བྱས་ཏེ་དེའི་གཉེན་པོ་ལ་བཤད་ཀྱི་ཡོད་རེད། དེ་འདྲའི་གི་གཉེན་པོ་ལ། དེ་ནས་སོ་སོ་གི་བློ་ཕྱིན་ཅི་ལོག་ཏུ་འཛིན་པའི་གི་དེ་ལྡོག་པའི་གི་ཐབས། སྡོམ་པ་ཡང་དག་པར་སྲུང་བའི་གི་ཐབས། འོ་དེ་འདྲ་ཅིག་ད་འདི་ལ་སྔ་མ་འགའ་ཞིག་གོང་དུ་སོང་ནས་དེ་རིང་ཡང་འདི་རེད་ཤག་མགོན་མེད་བཀྲེས་པའི་མྱི་རྣམས་ལ། མི་དགེ་བྱ་བ་གང་བྱུང་བ། དེ་ནི་བུད་མེད་ཕྲད་པའི་ཚེ། སེམས་ཅན་ཀུན་གྱིས་གཡོ་བ་ཡིན་ཞེས་བྱ་བ་སྟེ། ད་འདི་ཚོ་གནས་ཚུལ་དང་མཐུན་པ་དེ་རེད་འདུག་མི་འདུག་སོ་སོ་གི་བརྟག་དཔྱད་ཀྱིས་བསམ་བློ་བཏང་དགོས་རེད། དཔེར་ན་འདི་འདྲ་ཅིག་རེད་ཟེར། མགོན་མེད་བཀྲེས་པའི་མྱི་རྣམས་ལ་ཟེར་ནས་མི་མགོན་མེད་པ་དེ་རོགས་པ་བྱེད་མཁན་མེད་པ། དེ་ནི་གྲོད་ཁོག་ལྟོགས། ཨ་ནི་གཅིག་ཟ་ཡ་མེད་གོན་ཡ་མེད་མཁན་ཡོད་རེད་བ། དེ་འདྲའི་གི་ཉི་མ་རྣམས་ལ། མི་དགེའི་བྱ་བ་གང་བྱུང་བ་ད། མགོན་མེད་པར་བཀྲེས་པའི་གི་ཉི་མ་རྣམས་ལ་མི་དགེ་བྱུང་ཟེར་ཏེ་ཟ་ཡ་མེད་པའི་གི་གནས་སྐབས་དེ་འདྲའི་གི་བྱུང་གི་གནས་སྐབས་ཀྱི་ཚེ་ན། མི་དགེའི་བྱ་བ། མི་དགེའི་བྱ་བ་གང་བྱུང་བ། མགོན་མེད་བཀྲེས་པའི་མྱི་རྣམས་ལ་མི་དགེའི་བྱ་བ་གང་བྱུང་བ། ད་དཔེར་ན་མགོན་མེད་བཀྲེས་པའི་མྱི་རྣམས་ལ་མི་དགེའི་བྱ་བ་གང་བྱུང་བ་ཟེར་རྒྱུ་དེ་དཔེ་རེད། དཔེར་ན་ད་ང་ཚོ་སྤྲང་པོ་ཞིག་རྒྱ་གར་གྱི་སྤྲང་པོ་ཤིན་ཏུ་སྐྱོ་པོ། དཔེར་ན་ཉམ་ཐག་དེ་འདྲ་ཅིག་སླེབས་ཡོང་ན། ད་ཁོས་གི་དེ་ནས་སློང་མོ་རྒྱག་གི་རེད། སྐད་དཔེ་མི་དེ་ལས་མི་གི་ལས་ཀྱི་ཁོ་མི་དཔེ་སྐྱོ་པོ་སྐྱོ་པོ་ཞིག་མི་ལ་ཐབས་ཤེས་མེད་པ། འཇོན་ཐང་མེད་པ། མི་ཉམ་ཐག་དེ་འདྲས་ཀྱི་དེ་ནས་ཁོ་སློང་མོ་སྤྲད་ཅིག་སྤྲད་རོགས་བྱོས་ཟེར་ནས་སྐད་རྒྱག་གི་ཡོད་རེད་བ། དེ་སྐད་རྒྱག་པ་ཡིན་ན་ཡང་ཁ་ཤས་ཀྱིས་ད་དེ་ལ་བརྙས་བཅོས་བྱེད་ཀྱི་ཡོད་རེད་བ། ཁོ་ལ་བཀའ་བཀྱོན་བཏང་། དེ་ནས་ཐུབ་ཚོད་བྱས་ཕར་རྒྱུགས་ཟེར། རྒྱུ་དཔེ་ཆ་མ་སྤྲད་པ་མ་ཟད། ད་རུང་དེ་ལ་བཀའ་བཀྱོན་དང་མི་སྡུག་པ་གི་དེ་ནས་རྒྱབ་རྡུང་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲ་བྱས་པ་ཡིན་ན་ཡང་ཁོ་རང་དཔེ་ཉམ་ཐག་ཡིན་དུས་མི་དེ་ལ་གུས་ཞབས་བྱས་ད་དུང་ཡར་ཅིག་སྤྲད་རོགས་བྱོས་ཟེར་ཡ་དེ་འདྲ་མ་གཏོགས་དེ་ལ་རྫིག་རྫིག་བྱེད་ཡ་འདྲ་བོ་དང་། དེ་ལ་ཅིག་ང་རྒྱལ་འདྲ་བོ་ཅིག་གང་ཡང་བྱེད་ཐུབ་ཀྱི་ཡོད་མ་རེད། བྱེད་ཡ་ཡོད་མ་རེད། འོ་ད་འདི་འདྲའི་གི་མི་དེ་ལ་ང་ཚོ་མི་མང་ཆེ་བ་གིས་བལྟས་པ་ཡིན་ན་དེ་སྐྱོ་པོ་ཟེར་གྱི་ཡོད་རེད་བ། ཁོ་སྐྱོ་པོ་དཔེ་ཐབས་ཆག་མི་གི་ནང་ནས་སྡུག་ཤོས་འདྲ་བོ་ཅིག་མི་གི་ནང་ནས་སོ་སོ་གི་མགོ་མ་ཐོན་པ། མི་གཞན་ལ་སློང་དགོས་པ། སློང་བ་མ་ཟད་མི་གིས་བརྙས་བཅོས་བྱས་ན་ཡང་ད་དེ་ལས་དཔེ་ད་རུང་ཡིན་ན་ཡང་བཟོད་པ་སྒོམ་ནས་དེ་ལ་ཅིག་ར་ལྟ་བསྡད་པ་ཡིན་ན་ད་དེ་དཔེ་མི་གི་ནང་ནས་སྐྱོ་ཤོས་འདྲ་བོ་ཞིག་མཐོང་གི་ཡོད་རེད། སྤྱིར་བཏང་ང་ཚོ་མི་གི་མཐོང་ཚུལ་དེ་འདྲ་ཡོང་གི་ཡོད་རེད། འོ་དེ་ནང་བཞིན་གྱི་རེད་ཟེར། དེ་ནང་བཞིན་ག་རེ་རེད་ཟེར་ན། དེ་ནས་བུད་མེད་འཕྲད་པའི་ཚེ་སེམས་ཅན་ཀུན་གྱི་གཡོ་བ་ཡིན་ཞེས་བྱ་བ་དེ། འདོད་ལྡན། ད་ཆགས་པ་དང་ལྡན་པའི་གང་ཟག་དེ་འདྲ་གཅིག་གིས། དེ་ནས་ད་བུད་མེད་ངན་པ་དེ་འདྲ་ཡོད་རེད་བ། ཁ་ཤས་ངན་པ་དེ་འདྲ་ཡོད་ན་དེ་གིས་རྒྱབ་པ་དང་བཤད་པ་དང་བརྡུངས་པ་ལ་སོགས་པ་ག་རེ་བྱས་ན་ཡང་དེ་ལས་དེ་ནི་ཅིག་ཁོ་ཡི་རང་བཞིན་གྱིས་ཁོ་གི་གུས་ཞབས་བྱེད་ཀྱི་ཡོད་མ་རེད། ཡང་རང་བཞིན་གྱིས་གུས་ཞབས་བྱས་ན་མི་ཡ་རབས་རེད་བ། མི་ཅིག་སྐྱེ་དམན་མཐོང་བཞག་དེ་འདྲ་བྱས་ན་ཁོ་འཇིག་རྟེན་དང་མཐུན་པ་རེད། ཡག་པོ་རེད། ཁོ་རང་གི་སྐྱེ་དམན་མ་ཡིན་པ་ཁོ་དེ་འདྲ་ཅིག་རང་བཞིན་གྱིས་ཁོ་རང་ཆགས་པའི་གི་ཉོན་མོངས་པའི་གི་སྒྲིབ་ནས་ཨ་ནི་གུས་ཞབས་བྱེད་ཀྱི་རེད་མ་གཏོགས། ཁོ་ལ་འབྲེལ་བ་མེད་པ་ཆགས་པ་མེད་ན་དེ་ནི་སྐྱེ་དམན་གྱིས་རྒྱབ་བརྡུངས་ན་ཁོས་ཁུག་མ་རེད་བ། དེར་འཁྲུག་པ་རྒྱག་བྱེད་ཀྱི་རེད་བ། དེ་འདྲ་བྱེད་ཀྱི་རེད་དེ། ཡིན་ན་ཡང་དེ་ནས་བུད་མེད་འཕྲད་པའི་ཚེ་སེམས་ཅན་ཀུན་གྱི་གཡོ་བ་ཡིན་ཟེར་ཏེ། གཡོ་བ་ཟེར་དུས་ལུས་ཀྱི་རྣམ་འགྱུར་འདྲ་མི་འདྲ་སྟོན་ཡ། གད་མོ་ཤོར་ཡ། དེ་ནི་ཅིག་གུས་ཞབས་བྱེད་ཡ་ལ་སོགས་པ་འོ་དེ་འདྲ་བྱེད་ཀྱི་ཡོད་རེད། དེ་ག་རེ་རེད་ཟེར་ན། མི་ཁོ་རང་གི་རང་བཞིན་གང་ཡིན་པ་དེ་སྟོན་ཐུབ་ཀྱི་ཡོད་མ་རེད། ཁོ་ཅིག་ཉོན་མོངས་པའི་གི་སྒྲིབ་ནས་གཞན་དབང་དུ་གྱུར་ནས། དེ་ནས་ཁོ་རང་ཆགས་པའི་དབང་གིས་ཨ་ནི་དེ་ལ་གུས་ཞབས་དེ་འདྲ་བྱེད་ཀྱི་ཡོད་རེད་ཟེར། འོ་དེ་རེད། དཔེར་ན་བཙོན་ར་གི་བཅུག་པ་ཡིན་ན། དེ་ནས་བ་ལང་གི་སྐྱེས་པའི་ཁུ་བ་འཐུང་འདོད་ཡོང་བ་ནང་བཞིན་རེད་ཟེར། ད་བཙོན་ར་ནང་ཁ་ཤས་བཙོན་ཁང་སྡུག་ཅག་ནང་བཙུགས་སོང་ན་ཟ་ཡ་འཐུང་ཡ་མེད། ཁ་སྐོམ་དཔེ་མྱང་གི་ཡོད་ཟེར་བ། དེ་འདྲའི་ལ་དེ་ནས་བ་ཕྱུགས་ཀྱི་གཅིན་པ་ཡོད་ན་ཡང་དེ་འཐུང་རྒྱུ་གི་ད་དོན་དུ་གཉེར་བ་དེ་འདྲ་ཡོང་གི་ཡོད། ནམ་རྒྱུན་ཡིན་ན་འཐུང་ལོང་གི་ཡོད་མ་རེད་བ། ཡིན་ན་ཡང་འུ་ཐུག་ཐབས་ཟད་ནས་ནི་དེ་འཐུང་གི་ཡོད་རེད་བ། འོ་ད་འདོད་ལྡན་གྱི་མི་ཁ་ཤས་ཀྱིས་དེ་ནས་ཉོན་མོངས་པའི་གི་གདུང་ནས་དེ་གཞན་དབང་དུ་གྱུར་ནས་ད་རང་དབང་མེད་པའི་གི་སྒོ་ནས་དེ་འདྲ་གུས་ཞབས་བྱས། དེ་འདྲ་བོ་གི་ད་ལས་ཀ་དེ་གང་ལྟར་འཕགས་པའི་གང་ཟག་འདྲ་བོ་གཅིག་དང་མི་ཆེན་པོ་ཞིག་གིས་བལྟས་པ་ཡིན་ན། ཁོ་དམན་པའི་གི་གནས་སུ་ཅིག་རེད་མ་གཏོགས་པའི་གི་དེ་ཡ་རབས་བཟང་སྤྱོད་དང་ག་ཟེར་གི་རེད། དེ་ཁོ་རང་ཆེན་པོ་ཞིག་དང་རྫིག་པོ་ཞིག་གང་ཡང་མཐོང་གི་ཡོད་མ་རེད། འོ་དེ་བཤད་གི་རེད། དྲེགས་པ་ཡིས་ནི་ཁ་ཅིག་ལ། བཤང་ཁང་ལ་ཡང་ཕྱག་བྱེད་ཅིང་། བུད་མེད་ལ་ལའི་ལག་ཆགས་པ། འགའ་ཞིག་འགའ་ལ་ཕྲག་དོག་བྱེད། ཞེས་བྱ་བ་སྟེ། ད་ཡང་ད་འདི་ཚོ་ཚང་མ་གང་ལྟར་མི་གི་གནས་ཚུལ་ངོ་མ་འདྲ་བོ་དེ་རང་བཞིན་འདྲ་བོ་དེ་སྟོན་ཐུབ་ཀྱི་ཡོད་མ་རེད་ད། ང་ཚོས་ནམ་རྒྱུན་བཤད་ཀྱི་ཡོད། སོ་སོའི་ཉོན་མོངས་པའི་དབང་དུ། རང་གི་སེམས་ཀྱི་དབང་དུ་གྱུར། རང་གི་ལུས་ངག་དེ་རང་གི་སེམས་ཀྱི་དབང་དུ་གྱུར། རང་གི་སེམས་དེ་ཉོན་མོངས་པའི་དབང་དུ་གྱུར་སོང་ན། དེ་ནི་སོ་སོ་གིས་ཅིག་རང་དབང་དེ་བཟུང་ཐུབ་ཀྱི་ཡོད་མ་རེད། ཁོ་ཉོན་མོངས་པའི་གཞན་དབང་དུ་གྱུར་ནས། ཨ་ནི་ཅིག་འཇིག་རྟེན་གྱི་ངོ་ཚ་ལ་ཡིན་ན་ཡང་མ་བརྩི་ཡ། དེ་ནི་སོ་སོ་གིས་ཅིག་མཐོང་འདྲ་བོ་ཅིག་ཡང་བརྩི་མ་ཤེས་པ། གནས་ལུགས་དེ་ཡང་ཡང་དག་པར་མི་མཐོང་བ། འོ་དེ་འདྲ་ཡོང་གི་ཡོད་རེད། འགྲིག་ནས། དཔེར་ན་འདི་འདྲ་རེད་ཟེར། དྲེགས་པ་ཡིས་ནི་ཁ་ཅིག་ལ། བཤང་ཁང་ལ་ཡང་ཕྱག་བྱེད་ཅིང་ཞེས། ད་སྔ་མ་རྒྱལ་པོ་ཁ་ཤས། རྒྱལ་པོ་དྲེགས་པ་ཟེར་ན་ང་རྒྱལ་ཆེན་པོ། ང་རང་ཞེ་པོ་ཡིན་བསམ་མཁན་ཅིག་ཡོད་རེད་བ། རིགས་ཀྱི་ང་རྒྱལ་དང་། ཨ་ནི་མཐོང་གི་ང་རྒྱལ་དང་། འབྱོར་བ་གི་ང་རྒྱལ་ཟེར་དེ་འདྲ་ཡོང་གི་རེད། དེ་ཚོ་ག་རེ་ཟེར་གི་ཟེར་ན། རྒྱལ་པོ་དེ་ཚོ་གི་བཤང་ཁང་ལ་ཡང་ཕྱག་བྱེད། ཁོ་གི་གསང་སྤྱོད་ཡོད་རེད་བ། རྒྱལ་པོ་གི་གསང་སྤྱོད་ཀྱི་ནང་དུ་གཞན་དག་སུ་གཅིག་གིས་གཏོང་ཆོག་གི་མ་རེད་ཟེར། བེད་སྤྱོད་ད་བཤང་སྤྱོད་ཀྱི་བཤང་ཁང་ལ་ཁོ་བཙོག་པ་ལ་ཁྱད་པར་ཡོད་མ་རེད་བ་དེ། བཤང་ཁང་ལ་ཡང་ཕྱག་བྱེད་ཅིང་ཟེར། བཤང་ཁང་ལ་ཡང་སོ་སོ་གི་བཙོག་པ་གཏོང་ས་ཡིན་ན་ཡང་དེ་ལ་ཆགས་པ་བྱས་ནས་ང་རང་རེད་མ་གཏོགས་སུ་གང་གཏོང་མ་བཅུག་པ། འོ་དེ་འདྲ་ཡོང་གི་ཡོད་རེད། ཁོ་རྒྱུ་མཚན་ཡོད་མ་རེད། གང་ལྟར་རྒྱུ་མཚན་ག་རེ་རེད་ཟེར་ན། བཤང་ཁང་ལ་གཙང་བཙོག་མེད་པ་ཡིན་དུས་རྒྱུ་མཚན་ཡོད་མ་རེད་དེ། བཤང་ཁང་ལ་ཡང་ཆགས་པ་བྱེད་ཅིང་། དེ་བཞིན་དུ་བུད་མེད་ལ་ལའི་ལག་ཆགས་ཤིང་། འགའ་ཞིག་འགའ་ལ་ཕྲག་དོག་བྱེད་ཟེར། དེ་བཞིན་དུ་མི་ཁ་ཤས་ཀྱིས་སོ་སོའི་ཆུང་མ་ལ་ཆགས་ནས། དེ་ནས་རང་སྐྱིད་པོ་རེད་མ་གཏོགས་ད་མི་ཕལ་ཆེ་བ་མི་གི་དེ་འདྲའི་རང་ཡོང་གི་ཡོད་རེད། གཞན་དག་ལ་འབྲེལ་བ་བྱེད་མི་བཅུག་པ། གཞན་དག་གིས་འབྲེལ་བ་བྱས་ན་དེ་ལ་ཕྲག་དོག་བྱེད། འོ་དེ་འདྲ་བྱེད་པ་དེ་དོན་ཡང་དག་ངོས་ནས་བལྟས་པ་ཡིན་ན་རྒྱལ་པོའི་གི་ཤང་ཁང་ལ། དེ་ནས་རང་སྐྱིད་པོ་རེད་མ་གཏོགས་ལོངས་སྤྱོད་དུ་མི་བཅུག་པ། འོ་དེ་དང་ནང་བཞིན་རེད། དཔེར་ན་རྒྱལ་པོ་འདི་སྐམ་པོ་རྩེ་ཡིན་ཅེས་ཀྱི་དྲེན་མོ་ལ་ཆུ་མི་སྤྲད་པ་ནང་བཞིན་རེད་ཟེར་འདུག་རྒྱལ་པོ་སྐམ་པོ་རྩེ་ཟེར་དུས་ད་རྒྱལ་པོ་ཟེར་དུས་ང་རྒྱལ་ཆེན་པོ་ཡོད་རེད་བ། ང་རྒྱལ་ཆེན་པོ་ཡོད་དུས་རང་གིས་ཆུ་འཐུང་གི་ཡོད་རེད། ཁོས་ཆུ་འཐུང་དུས་དེ་ནས་གཡོག་མོ་དེ་ལ་ཆུ་སྤྲད་གི་ཡོད་མ་རེད། ག་རེ་ཟེར་ན་ཁོ་གཉིས་ཐོབ་ཐང་འདྲ་འདྲ་མ་རེད་བསམ་གི་ཡོད་རེད། ང་ཞེ་པོ་ཅིག་ཡིན། ཁོ་དཔེ་དམའ་གི་རེད་བསམ་གི་ཡོད་རེད། དེ་འདྲ་བྱེད་དུས་རང་ཉིད་ཀྱིས་ཆུ་འཐུང་། དེ་ནས་དྲེན་མོ་དེ་ལ་རྟག་པར་ཆུ་སྤྲད་གི་ཡོད་མ་རེད། ག་རེ་ཟེར་ན་ངས་ཆུ་འཐུང་བ་ཡིན་དུས་ཁོ་གིས་ཆུ་འཐུང་ན་ང་གཉིས་གཅིག་པ་འདྲ་བོ་ཞིག་ཆགས་འགྲོ་གི་ཡོད་རེད་བ། དངོས་གནས་བྱས་ན་ད་ཆུ་འཐུང་ཡ་ལ་མི་ཚང་མ་གཅིག་པ་རེད་དེ། ཡིན་ན་ཡང་ངས་གིས་ཆུ་འཐུང་ན་ཁོ་གིས་ཡང་ཆུ་འཐུང་ན་ང་དྲེན་མོ་དང་འདྲ་འདྲ་འདྲ་བོ་ཞིག་རེད་འདུག་ཟེར། དྲེན་མོ་དང་གཡོག་མོ་དང་ང་དཔེ་དེ་མ་འདྲ་བ་ཞིག་གང་ཅིའི་གི་ཐད་ནས་མ་འདྲ་བ། ཟ་ཡ་འཐུང་ཡ་གཅིག་ཡིན་ན་ཡང་མ་འདྲ་བ་ཞིག་དགོས་བསམ་གི་ཡོད། དེ་འདྲ་བྱེད་དུས་དེ་ནི་ཆུ་འཐུང་ཡ་དེ་ཡང་སྤྲད་གི་ཡོད་མ་རེད། འོ་དེ་ཚོ་ཤེས་དགོས། དེ་ཚོ་ག་རེ་རེད་ཟེར་ན་ད་སོ་སོ་གི་གནས་ལུགས་ཡང་དག་པ་གང་ཡིན་པ་དེ་མི་ཤེས་པ། དེ་ནས་ང་རང་གི་ཉོན་མོངས་པའི་གི་གཞན་དབང་དུ་གྱུར་ནས་ཨ་ནི་ཅིག་ལས་ཀ་དེ་འདྲ་མི་འདྲ་བྱེད་ཀྱི་ཡོད་རེད། མི་གཙང་བ་ལ་གཏི་མུག་ནི། འབྱུང་ཞིང་ཁྲོ་བར་འགྱུར་ཞིང་། རྣམ་པ་ཀུན་ཏུ་འདོད་ཆགས་ནི། འབྱུང་བར་རིགས་པ་མ་ཡིན་ནོ་ཞེས་བྱ་བ། ད་དོན་ངོ་མ་གི་ཐོག་ནས་བྱས་པ་ཡིན་ན། ལུས་སུ་འདྲ་ཡིན་ན་ཡང་ད་ལུས་ཀྱི་ནང་དུ་བཤང་གཅི་གི་རང་བཞིན་མི་གཙང་བ་རེད་བ། ད་མི་གཙང་བ་དེ་ལ། མི་གཙང་བ་ལ་གཏི་མུག་ནི་འབྱུང་ཞིང་ཁྲོ་བར་འགྱུར་རོ་ཞེས། དཔེར་ན། མི་གཙང་བ་ཅིག་བཤང་གཅི་འདྲ་བོ་ཅིག་ཕ་གི་ཧ་མ་གོ་བ་ས་འདྲ་ཅིག་གིས་སྦས་བཞག་ཡོད་ན་རེད་བ། ལམ་ཁ་ལ། ལམ་ཁ་ལ་བཙོག་པ་ཞིག་མཐོང་དེ་ཐོག་ས་གིས་བཀབ་བཞག་ཡོད་ན། མི་ཅིག་གིས་དེ་ཐོག་རྐང་པ་སྤོས་ན། ད་འདི་མི་ལ་ཁོང་ཁྲོ་ལངས་གི་རེད། ཁོང་ཁྲོ་ལངས་གི་རེད་ཞེས་ཁོ་དེ་འདྲའི་བཙོག་པ་ཞིག་བཙོག་ནས་དེ་ཐོག་ལ་ཕར་སྦས་བཞག་འདུག་ཟེར་ནས། མི་གཙང་བ་ལ་གཏི་མུག་ནི་འབྱུང་ཞིང་ཁྲོ་བ་འབྱུང་བར་རིགས་ཀྱི་ཁོང་ཁྲོ་བ། རྣམ་པ་ཀུན་ཏུ་འདོད་ཆགས་ནི། འབྱུང་བར་རིགས་པ་མ་ཡིན་ནོ་ཞེས་བྱ་བ་སྟེ། རྣམ་པ་ཀུན་ཏུ་མི་གཙང་བའི་གི་རང་བཞིན་དེ་ལ། མི་གཙང་བའི་བཤང་གཅི་དེ་ལ་ཕྱི་གི་ཅིག་གཡོགས་བཞག་པ་དེ་འདྲ་ཅིག་ལ། དོན་ངོ་མ་དངོས་གནས་བྱས་པ་ཡིན་ན། དེ་ལ་འདོད་ཆགས་བྱེད་མི་རུང་བ། བྱེད་མི་འོས་པ་ཞིག་ལྟ་བུ་ཞིག་རེད་གསུངས་པ་རེད། འབྱུང་བར་རིགས་པ་མ་ཡིན་ནོ་ཟེར། དཔེར་ན་མི་གཅིག་གིས་ཡང་མཚན་མོ་ལ་ལངས་ལ་བཤང་གཅི་རྐང་པ་གི་བཙོག་པ་བརྫིས་པ་རེད། ད་འདི་ལ་ཁོ་དང་པོ་ཁོང་ཁྲོ་ལངས་པ་རེད། རྗེས་ལ་ཁོས་འདོད་ཆགས་བྱས་པ་རེད། དེ་ནས་རྒྱུ་མཚན་ག་རེ་བྱས་ནས་འདོད་ཆགས་བྱས་པ་རེད་ཟེར་དུས་བཤད་རྒྱུ་ཡོད་མ་རེད། ད་དེ་ལ་ཁོང་ཁྲོ་ལངས་པ་རེད་ཟེར་ན་ཁོ་རང་མི་གཞན་དག་ཅིག་གིས་བཙོག་པ་གཏོང་དེ་ལ་བརྩིས་ན་མི་དེ་ལ་ཁོང་ཁྲོ་ལངས་པ་རེད་ཅིག་རེད་དེ། དེ་ལ་འདོད་ཆགས་བྱས་ཟེར་ན་རྒྱུ་མཚན་བཤད་རྒྱུ་མེད་པ་ཞིག་འོ་དཔེ་ནི་དེ་འདྲ་ཅིག་རེད་ཟེར། འོ་དེ་ཅིག་རེད། དེ་ནས་འདི་ཡན་ཆད་ཀྱི་ད་དེ་ཡིན་ས་རེད། ཡུལ་ལ་ཆགས་པ་ཞེས་པ། ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ནས། ཡུལ་གྱི་ངོས་ནས་བཤད། ད་འདི་ཡུལ་ཅན་གྱི་ངོས་ནས་བཤད་པ་རེད། མི་རྣམས་མ་རྟོགས། མ་རྟོགས་ཟེར་གྱི་དེ་དེ་ཡིན་ས་རེད་བ། དེ་ར་ཏ་བཏགས་ན་རྟོ་ག་ས་རྟོགས། མ་རྟོགས་པའམ་མ་ཤེས་པ་ཟེར་གྱི་ར། གནས་ལུགས་མ་རྟོགས་པ། མི་རྣམས་མ་རྟོགས་མི་གཙང་བའི། སྣོད་ནི་དམན་པར་འབྱུང་གྱུར་ན། སྣོད་ནི། མི་གཙང་བའི་སྣོད་ནི་དམན་པར་འབྱུང་གྱུར་ན། གང་ལ་མི་གཙང་འབྱུང་གྱུར་པ། དེ་ནི་དམན་པར་ཅིས་མི་སེམས། ད་མི་རྣམས་ཀྱིས་མ་རྟོགས་པའམ་མ་ཤེས་པ་དབང་གིས། ཨ་ནི་རེད་མ་གཏོགས་མི་གཙང་བའི་སྣོད་ནི། མི་གཙང་བའི་སྣོད་ཟེར་དུས་ལུས་ལ་བཤད་ཀྱི་ཡོད་རེད་བ། ལུས་དེ་མི་གཙང་བའི་སྣོད་འདྲ་བོ་ཞིག་རེད། ཁོ་བཤང་བ་དང་གཅི་བ་མང་པོ་ཡོད་ས་ཞིག་དེ་ལ་དམན་པ་འབྱུང་བར་འགྱུར་ན་ཞེས། དངོས་གནས་བྱས་ན། མི་གཙང་བའི་གི་བླུགས་ས་གི་སྣོད་དེ་ལ་བཙོག་པ་བརྩི་གི་ཡོད་རེད་བ། དེ་ལ་སྨད་ར་བྱེད་ས། འོ་དེ་འདྲ་ཅིག་བརྩི་དགོས་ཡ་ཅིག་རེད་ཟེར། དངོས་གནས་བྱས་ན། ཡིན་ན་ཡང་དེ་ཧ་མ་གོ་བ་མ་རྟོགས་པའི་དབང་གིས་དེ་ལ་ཨ་ནི་དམན་པ་མི་འཛིན་པ། མི་གཙང་བའི་སྣོད་ལྟ་བུའི་ལུས་དེ་ལ་ཅིག་བཟང་པོ་ཅིག་དང་གཙང་བ་ཅིག་འཛིན་གྱི་ཡོད་རེད་ཟེར། རྒྱུ་མཚན། ད་འདི་མི་གཙང་བའི་སྣོད་ལྟ་བུའི་ལུས་དེ་ལ་ཁོ། སྨན་པར་འཛིན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། གང་ལ་མི་གཙང་འབྱུང་གྱུར་པ། དེ་ནི་སྨན་པ་ཅིས་མི་སྲུང་ཟེར། དཔེར་ན། ལུས་ལས་རྒྱུ་མཐུན་གྱི་ཟེར་གི་རེད་བ། ཟས་ཀྱི་རྒྱུ་མཐུན་གྱི་འབྲས་བུ། བཤང་བ་དང་གཅི་བ་ལ་སོགས་པ་དེ་ཚོ་ཕྱི་ལ་ཐོན་ཡོང་དུས། དེ་ལ་ཧ་ལས་པ་གི་མི་གཙང་བ་བཙོག་པ་བརྩི་གི་ཡོད་རེད་བ། གང་ལ་མི་གཙང་འབྱུང་བ་འབྱུང་། དེ་ཡིན་དུས་དེ་འབྱུང་ས་གང་ལས་འབྱུང་གི་ཡོད་རེད་ཟེར་ན། དེ་ལུས་ལས་འབྱུང་གི་ཡོད་རེད། དེ་ཡིན་དུས་འབྱུང་ས་གི་ལུས་དེ་ལ་ནི་སྨན་པ་ཅིའི་ཕྱིར་ན་མི་འཛིན་ཏེ། འཛིན་རིགས་སོ་ཞེས་བྱ་བ། ལུས་ལས་བྱུང་བའི་མི་གཙང་བ་ལ་སྨན་པའང་བཙོག་པ་འཛིན་གྱི་ཡོད་ན། དེ་འབྱུང་ས་གི་སྣོད་ལྟ་བུའི་ལུས་དེ་ལ་མི་གཙང་བ་ཅིའི་ཕྱིར་ན་མི་འཛིན་ཏེ་འཛིན་རིགས་ཞེས། སྤྱོད་འཇུག་ནང་ལ་གཅིག་ཡོད། དཔེར་ན། ཟས་ཟ་ནས་སྐྱུག་པ་ཡིན་ན། ས་སྐྱིད་པོ་སྤང་འདྲ་བོ་གཅིག་ཐོག་སྐྱུག་པ་ཡིན་ན། སྤང་སྐྱིད་པོ་དེ་ཡང་ཨ་ནི་མི་གཙང་བ་བཟོ་ནས་བསྡད་མ་འདོད་པ། ལྟ་མ་འདོད་པ་ལྟ་བུ་ཆགས་འགྲོ་གི་ཡོད་རེད། འོ་དེ་འབྱུང་ས་དེ་ག་རེ་རེད་ཟེར་ན། དེ་ལུས་ལས་འབྱུང་གི་ཡོད་རེད་ཟེར། ལུས་ལས་འབྱུང་བ་ཡིན་དུས་ཨ་ནི་ལུས་དེ་མི་གཙང་བའི་རང་བཞིན་ཡིན་པ་ཅིག་སྤྱོད་འཇུག་ནང་ལ་བསྟན་པ་རེད། དེ་དང་གཅིག་པ་རེད། ད་འདི་བུད་མེད་ཆང་བཟང་བསྲུང་བ་བཞིན་དུ་ཟེར། ཆང་བཟང་ཟེར་ན་སྐྱུག་པ་སྐྱུག་ས་གི་སྣོད་གནའ་སྔ་མོ་རྒྱལ་པོ་དེ་ཚོ་ཡིན་ན། ཆང་བཟང་ཟེར་ནས་སྐྱུག་པ་སྐྱུག་ས་དང་དེ་ནས་བཤང་གཅི་གཏོར་ས་དེ་འདྲས་ཀྱི། ད་རྒྱུ་ཆེན་པོ་གི་གསེར་དངུལ་ཟངས་དེ་འདྲས་ཀྱི་བཟོ་ནས་བཞག་དགོས་ཀྱི་ཡོད་ས་རེད། དེ་ཡང་བཟུང་མཁན་གྱི་ད་གཡོག་པོ་གཡོག་མོ་དེ་འདྲས་ཡོད་དགོས་ཡོད་ས་རེད། འོ་དེ་འདྲས་ཡོད་དུས་དེ་ནས་རྒྱལ་པོས་ཀྱི་ཆང་བཟང་དེ་ལ་དཔེ་བཙོག་པ་བརྩི་གི་ཡོད་རེད། ཁོ་ག་རེ་རེད་ཟེར་ན་སྐྱུག་པ་སྐྱུག་ས་གི་སྣོད་རེད་བ། དེ་ཕྱི་ལོགས་འཕངས་ན་དཔེ་བཙོག་པ་བརྩི་གི་ཡོད་རེད། ཡིན་ན་ཡང་དེ་བཟུང་མཁན་གྱི་བུད་མེད་དེ་ལ་གཡོག་མོ་ཡིན་ན་ག་ཡིན་ན་ཁོ་རང་ཆགས་པ་ཆེ་བ་ཡིན་དུས་དེ་གཙང་བ་འཛིན་ནས་ལོངས་སྤྱོད་དེ་འདྲ་བྱེད་ཀྱི་ཡོད་རེད། འོ་དེ་དང་གཅིག་པ་ད། དཔེར་ན་མ་རྟོགས་པའི་གནས་ལུགས་མ་ཤེས་པའི་དབང་གིས་རེད་མ་གཏོགས་པའི་གི་ལུས་དང་ཆང་བཟང་གཉིས་དེ་ཡིན་ཡང་ཁོ་སྐྱུག་པའི་གི་སྣོད་ཡིན་པ་དེ་གཅིག་པ་རེད། བཤང་གཅི་གི་སྣོད་ཡིན་པ་གཅིག་པ། འོ་དེ་ཤེས་དགོས། དངོས་པོ་གཙང་བ་ཐམས་ཅད་ཀྱི། ཐ་མ་གང་དུ་སྨོས་བཞིན་པ། དེ་ལ་གཙང་བ་ཡོད་དོ་ཞེས། བློ་ལྡན་མི་ནི་སུ་ཞིག་སྨྲ་ཞེས་བྱ་བ་སྟེ། ད་དངོས་པོ་གཙང་བ་ཡོད་ཅེས་པ་ད་ལྟ་བཤད་པ་ནང་བཞིན་སྤྱོད་འཇུག་ནས་གསུངས་པ་ནང་བཞིན་དངོས་པོ་གི་གཙང་བ་ས་ཆ་དང་། དེ་ནས་ཀྱི་ཁང་པ་འདྲ་བོ་ག་རེ་ཡིན་ན་དེ་འདྲའི་ལ་ཐ་མ་གང་དུ་སྨོས་གྱུར་པ་ཟེར། དེ་ལ་བཤང་གཅི་ལ་སོགས་པ་དོར་བ་ཡིན་ན་དེ་ནི་གང་དུ་སྨོས་གྱུར་པ། དངོས་པོ་གཙང་བ་ཐམས་ཅད། དཔེར་ན་དངོས་པོ་གཙང་བ་དེ་ཁ་ལག་ཡིན་ན་ཡང་ན་ཁ་ལག་ཅིག་གཙང་མ་ཡག་པོ་ཞིམ་པོ་ཞིག་ཟ་བ་ཡིན་ན། དེ་ནི་ཐ་མ་ག་འདྲ་རེད་འགྲོ་རེད་ཟེར་ན་ཁོ་བཤང་གཅི་གི་རང་བཞིན་མི་གཙང་བའི་གི་རང་བཞིན་འགྱུར་འགྲོ་གི་ཡོད་རེད་བ། ཐ་མ་གང་དུ་སྨོས་གྱུར་པ། དེ་ལ་གཙང་བ་ཡོད་དོ་ཞེས། བློ་ལྡན་མི་ནི་སུ་ཞིག་སྨྲ། དེ་ལྟ་བུ་གི་མི་གཙང་བའི་གི་འབྱུང་ཁུངས་ལྟ་བུའི་ལུས་དེ་ལ་གཙང་བ་ཡོད་དོ་ཞེས་བྱ་བ་བློ་ལྡན་མི་ནི་སུ་ཞིག་སྨྲ་སྟེ་སྨྲ་མི་རིགས་ཞེས། དཔེར་ན་དང་པོའི་གཙང་བ་ཡོད་པ་དེ་ཟས་དེ་ཁོག་པ་ནང་སོང་ན་དེ་མི་གཙང་བའི་རིགས་འགྱུར་འགྲོ་གི་ཡོད། འོ་དེ་འདྲ་བྱེད་དུས་གཙང་བའི་གི་དངོས་པོ་གང་ཡིན་པ་དེ་ཡང་མི་གཙང་བར་འགྱུར་འགྲོ་མཁན་གྱི་སྣོད་དེ་ལ་གཙང་བ་ཡོད་ཅེས་སུ་ཞིག་སྨྲ་ཞེས། དཔེར་ན་འདི་གངྒཱ་ནང་བཞིན་རེད་ཟེར་འདུག་ཆུ་བོ་གངྒཱ་དེ་སྤྱིར་བཏང་གཙང་མ་བརྩི་གི་ཡོད་རེད། འཐུང་ལོབས་པ་དང་ཡག་པོ་ཞིག་བརྩི་གི་ཡོད་རེད། དེ་ནས་ཡིན་ན་ཡང་གངྒཱ་དེ་རྒྱ་མཚོ་གི་ནང་དུ་ལྷུང་སོང་ན་དེ་ནི་འཐུང་མ་ལོབས་པ་ཆགས་འགྲོ། རྒྱ་མཚོ་མཐའི་རྒྱ་མཚོ་འཐུང་སོང་ན་རྒྱ་མཚོ་ཆུ་འཐུང་ལོབས་མ་རེད་བ། བ་ཚྭ་ཅན་ཆུ་ཟེར་དུས་ཚ་ཁུ་རེད་ནི། འོ་མི་གི་བེད་སྤྱོད་གཏོང་མ་ལོབས་པ་ཅིག་ཆགས་འགྲོ་གི་ཡོད་རེད། འོ་དེ་ག་ནང་བཞིན་གྱི་ཟས་གཙང་མ་དང་ཆུ་གཙང་མ་ག་རེ་འཐུང་བ་ཡིན་ན་ཡང་ལུས་ནང་སླེབས་ཚར་དུས་དེ་ནི་མི་གཙང་བའི་རང་བཞིན་ལ་འགྲོ་གི་རེད། འོ་དེ་ཤེས་རེད། དེ་ཡིན་དུས་ལུས་མི་གཙང་བ་ཡིན་པར་གྲུབ། གང་ཞིག་བཤང་ཁང་ནང་འདུག་ཅིང་། དེ་མེད་ན་ནི་མི་གཙང་ན། མི་གཙང་བ་ཡི་སྲིད་དེ་ལ། རྨོངས་པས་དྲེགས་པ་བྱེད་པ་སྲིད། ད་མི་སུ་ཡིན་ན་ཡང་དང་པོ་མ་ཡི་མངལ་དུ་ཟླ་བ་9་བསྡད་དགོས་ཀྱི་རེད་བ། འོ་དེ་ཟེར་གི་རེད། གང་ཞིག་བཤང་ཁང་། དཔེར་ན་བཤང་ཁང་ཟེར་དུས་ལུས་ཀྱི་ནང་ལ་བཤང་ཁང་རེད་དེ། ཁོག་པ་གི་ནང་ལ་བཤང་བ་དང་གཅི་བ་གི་རང་བཞིན་བསྡད་དེ་རེད། ད་བཤང་གཅི་དང་བར་དུ་དེ་ན་ལ་དེ་ནས་དང་པོ་དེའི་བར་དུ་ལ་ད་ཟླ་བ་9་ཡི་བར་དུ་བསྡད་པ་རེད་ཟེར། གང་ཞིག་བཤང་ཁང་ནང་འདུག་ཅིང་། དེ་མེད་ན་ནི་མི་གནས་ན། ད་འདི་འདྲ་བོ་གི་ནང་དུ་མ་གནས་ན་ལུས་དེ་གྲུབ་ཐུབ་ཀྱི་ཡོད་མ་རེད་བ། མ་ཡི་མངལ་དུ་མ་གནས་པའི་གི་བཤང་ཁང་དུ་མ་གནས་པའི་གི་སོ་སོ་གི་ལུས་དེ་མི་ལུས་ལེན་ཐུབ་ཀྱི་ཡོད་མ་རེད། མི་ལུས་གནས་ཀྱི་ཡོད་མ་རེད། འོ་དེ་ཡིན་དུས་དེ་མེད་ན་ནི་མི་གནས་པ། མི་གཙང་བ་ཡི་སྲིད་དེ་ལ། ད་དོན་ངོ་མ་བྱས་ན་མི་གཙང་བའི་སྲིན་བུ་ཟེར་ན་བཤང་གཅི་ནང་ཡོད་མཁན་གྱི་འབུ་དེ་འདྲ་ཡོད་རེད་བ། བཤང་བ་བཙོག་པ་གི་ནང་ལ་ཡོད་པའི་འབུ་སྲིན་བུ་དེ་ནང་བཞིན་རེད་ཟེར་གོ། འབུ་སྲིན་བུ་དེ་བཙོག་པ་གི་ནང་ནས་ཡར་ཆུང་ཆུང་དུས་དེ་དེ་ནས་དེ་ལ་འབུ་ པོ་ཆགས་སྟབས་དེ་ནས་ཡར་ཁོ་ཆེན་པོ་ཆེན་པོ་ཆགས་དགོས་ཀྱི་རེད་བ། འོ་དེ་ག་ནང་བཞིན་གྱི་མི་ཟེར་གྱི་དེ་ཡང་མི་གཙང་བའི་ཁྲོད་དུ་དང་པོ་གཅིག་ཕ་མའི་ཁུ་ཁྲག་དེ་ལས་གྲུབ་པའི་གི་ཆུང་ཆུང་ཞིག་གྲུབ། དེ་ནས་རིམ་པས་བཞིན་དུ་ཡར་ཆེར་ཆེར་འགྲོ་ནས་ལུས་ཆེན་པོ་ཆགས་དགོས་ཀྱི་རེད། འོ་དེ་འདྲ་བོ་དེ་ལ་རྨོངས་པའི་དྲེགས་པ་ཞེས་པ་ཟེར། དེ་འདྲ་བོ་གི་ད་མི་གཙང་བའི་སྲིན་བུ་ལྟ་བུ་དེ་ལ་རྨོངས་པའི་དབང་གིས་དྲེགས་པ་ཞེས་ཟེར་ནས། ང་རང་གཙང་བ་ཅིག་དང་ཆེན་པོ་ཅིག་དང་ཅིག་ཞེ་པོ་ཅིག་ཡིན་བསམ་ནས་དེ་ནས་ང་རྒྱལ་བཤད་ཀྱི་ཡོད་རེད་ཟེར། ད་འདི་མི་གཅིག་ཡང་མཚན་མོ། དེ་ནས་མི་གཞན་དག་རྩར་འགྲོ་ནས། དེ་ནས་ཁོ་འགྲོ་མ་ཤེས་ནས་ཁོང་མི་གཞན་དག་གི་མི་ཚང་གཅིག་གི་བཙོག་པ་ད་བླུག་ས་གི་ན་ལིང་འདྲ་བོ་དེ་འདྲ་ཅིག་ནང་ཟག་སོང་ཟེར་ར། ཁོ་དེ་ནང་ཟག་སོང་དེ་ཁོ་རང་ཐབས་ཤེས་བཏང་ཚུར་ཐོན་ཐུབ་ནས། དེ་ནས་ཆུ་གིས་མར་བཀྲུས། བཙོག་པ་བཀྲུས་ནས། དེ་ནས་གྲོང་ཁྱེར་ནང་སོང་བ་རེད། དུག་ལོག་གཙང་མ་གོན། གྲོང་ཁྱེར་ནང་འགྲོ་དུས་བུད་མེད་ཅིག་གིས་ཁོ་ལ་མགོ་ལོག་ལ་ཅིག་གོན་ཡག་གི་དུག་ལོག་འདྲ་བོ་ཅིག་གཡུག་ཡོད་ས་ར་རིག་ཡོད་ས་ར། ད་དེ་ཁོ་གྲངས་འཛིན་ཡོད་དུས་ང་རྒྱལ་ཆེན་པོ་བྱས་ནས། ད་འདི་རིགས་དམན་པ་ཁོ་ལ་ཐུག་སོང་ཟེར། ཁོ་ལ་དཔེ་ག་ཟེར་གི་རེད། དུག་ལོག་བཙོག་པ་གཡུག་བྱུང་ཟེར་ནས་དེ་ནས་འཁྲུག་པ་བརྒྱབ་ནས་ཁོ་ང་རྒྱལ་བྱས་པ་རེད། དེ་སྔ་ལ་ཁོ་རང་བཤང་གཅི་ནང་ལྷུང་ནས་བཙོག་པ་གཏོང་ས་གི་ནང་དུ་ལྷུང་སོང་བསྡད་བསྡད་པ་རེད་དེ། དེ་ལ་ཁོ་གང་ཡང་ཅིག་ཡོད་མ་རེད། ཁོ་གང་ཡང་འགྲིག་སོང་འདྲ་བོ་བསམ། དེ་བཙོག་པ་འདྲ་བོ་གང་ཡང་བརྩི་གི་ཡོད་མ། ཁོ་རང་མ་འཇོན་ནས་ཟག་སོང་བ། ད་མི་གཞན་དག་ཅིག་ཏོག་ཙམ་ཁོ་ལ་ཅིག་བྱས་པ་རེད། ཁོ་ང་རྒྱལ་བྱས་ནས་དེ་ནི་ད་འདི་ཚོ་ཚང་མ་གང་ལྟར་མི་གི་བསམ་བློ་བཏང་སྟངས་ཁྱད་པར་བ། སོ་སོ་བཤང་གཅི་གི་ནང་དུ་ལྷུང་སོང་ན་ཡང་དེ་ལ་ང་རྒྱལ་ཁོང་ཁྲོ་འདྲ་ད་གང་ཡང་བྱེད་ཡ་ཡོད་མ། ག་རེ་ཟེར་ན་དེ་ནི་སོ་སོ་དེ་ནས་ལྷུང་སོང་རེད་བསམ། དེ་ནས་ཡང་གཙང་མ་གཟུགས་པོ་བཀྲུས་གཙང་མ་ཞེ་པོ་ཡིན་བསམ། དེ་ནས་གཞན་དག་ཅིག་གིས་ཏོག་ཙམ་ཅིག་དུག་ལོག་འདྲ་བོ་བཙོག་པ་ཞིག་ཐུག་འོང་དུས་དེ་ནས་ཞེ་པོ་ཅིག་ཁོ་བཙོག་པ་ཡིན་བསམ། འོ་དེ་འདྲ་བྱེད་ཀྱི་རེད་ཟེར། རྨོངས་པའི་དྲེགས་པ་བྱེད་པར་འགྱུར། སྔ་མའི་སྒྲུང་ཅིག་བཤད་ཡ་ཡོད་རེད། སྔ་མའི་བོད་ནས། བོད་ནས་ད་བར་ཟི་ལིང་ཟེར་ས་ཁྱོད་ཚོ་ཧ་གོ་མྱོང་བས། ཟི་ལིང་ཟེར་ས་གི་དེང་སང་ལུང་པ་དེ་ལ། སྔོན་མ་བོད་རེད། ད་དེང་སང་ཡིན་ན་རྒྱ། རྒྱ་མང་པོ་གི་བོད་པ་ལ་ཡོད་རྒྱ། རྒྱ་གི་ནང་ནས་ཁ་ཆེ་གི་རྒྱ། ཁ་ཆེ་འདུག་བ་དེ། དེ་ནས་ཁ་ཆེ་གི་ཤུགས་ཆེན་པོ་རེད། ད་སྔ་མ་རྒྱ་མ་ཡོང་གུང་ཁྲན་མ་ཡོང་སྔོན་ལ་གོ་མིན་ཏང་ཟེར་གྱི་བཟུང་དུས་དཔོན་པོ་ཆེན་པོ་ཅིག་གིས་དེ་ན་བཟུང་དེ་རེད། དེ་བྱེད་དུས་དེ་ནས་ཁ་ཆེ་གི་ཕག་ཤ་ཟ་མ་རེད་བ། ཕག་ཤ་མི་ཟ་དེ་རྒྱ་མི་ཞིག་གིས་ཕག་ཤ་བཙོང་ཡ་དེ་འདྲའི་ཁུངས་ཡིན་ས་རེད། ཁྲེ་ལ་གང་། ཕག་ཤ་ཁུངས་རེད། ཁོས་ལུས་པོ་ལ་ཏོག་ཙམ་ཕག་ཤ་ཐུག་ཡིན་ས་རེད་ཁྲེ་ལ། ད་དཔེ་འཁྲུག་པ་ཅན་ཁ་ཆེ་དཔེ་ཤུགས་ཆེན་པོ་རེད། ཁ་ཆེ་ཟེར་གྱི་དེ་དཔེ་ངར་མ་རེད། ད་ཁོར་ཕག་ཤ་ཐུག་སོང་ཟེར། གཟུགས་པོ་དཔེ་གཟུགས་པོ་བཙོག་པ་བཟོ་སོང་ཟེར། ད་དཔེ་སྐད་རྒྱག་ནས་ཁོ་བསད་ཀྱི་ཡིན་ཟེར་མི་དེ། དེ་ནི་ཞེ་པོ་སྐད་རྒྱག་ངར་ཟེར། དེ་ངར་ཟེར། ད་དེ་ནི་དཔོན་པོ་ཆེ་ཤོས་དེ་ཁ་ཆེ་རེད། ཁ་ཆེ་གི་མི་དཔོན་པོ་ཆེན་པོ་ཞིག་དེ་ནི་ཁོ་རྩར་གཏུགས་སོང་ཟེར། ཁོ་རྩར་གཏུགས་ན་ཁོ་མི་དྲང་པོ་ཡོད་ཟེར། ཁོས་ཟེར་ན། ཡང་ད་ཁྱོད་གཉིས་ཀྱིས་དེ་ཕག་ཤ་ཐུག་སོང་ན་ཁོས་དུག་ལོག་བཙོག་པ་བཟོ་ཞིང་དུག་ལོག་གཙང་མ་འཁྲུ་རོགས་གྱིས། འཁྲུ་ནས་ཁོ་ལ་ཕར་སྤྲོད་ཟེར་ས། དེ་ཁོས་གང་བ་ལ་དུག་ལོག་འཁྲུ་རྒྱུ་གང་འགྲིག་གི། ཁོས་རྩ་མི་འགྲིག་ཟེར། དུག་ལོག་འཁྲུ་རྒྱུ་ཁོ་དཔེ་བཙོག་པ་བཟོ། ཁོ་རིགས་དཔེ་དུ་བཙོག་པ་བཟོ་ཚར། ཁ་ཆེ་གི་ཆུ་མ་འཐུས་པ་རེད་ཚར་སོང་ཟེར་ས། འོ་ན་ཁྱེད་ད་དུག་ལོག་བཙོག་པ་དུག་ལོག་འཁྲུ་ན་མ་འགྲིག་ན་ཁོ་ལ་དུག་ལོག་གཙང་མ་ཞིག་ཉོ་ནས་ཁོ་ལ་སྤྲད་རོགས་བྱོས་ཟེར་ས། ད་ཁྱོད་དུག་ལོག་ཕ་ཡུལ་གྱི་ཁོ་རང་གཙང་མ་ཞིག་ཉོ་ནས་ཁོ་ལ་སྤྲོད་ཟེར་ས། འོ་དེ་མི་འགྲིག་ཟེར། དུག་ལོག་གཙང་མ་ཉོ་རྒྱུ་རྩ་ནས་མི་འགྲིག་ཟེར། ཁོ་རྩ་འདི་ན་དེ་མི་བཅོས། རྒྱ་མི་ཚང་མ་ཕུད་ནས་ད་ཅིག་མ་སོང་ན་ཁོ་རྩ་ནས་ཁོ་ཚོ་ཁྱི་མི་ནས་ཟིན་ཟེར། དེ་ནས་ཁོ་བཀྲོངས་རོགས་དཔོན་པོ་རེད། འོ་ན་ད་ཁོར་གཟུགས་པོ་བཙོག་པ་བཟོ་ཚར་རེད་ཟེར། དཔེ་དུག་ལོག་མ་རེད། གཟུགས་པོ་དཔེ་བཙོག་པ་བཟོ་ཚར་རེད་ཟེར། ཕག་ཤ་ཐུག་ཚར། དེ་ཟེར། འོ་ན་ཁྱོད་གཟུགས་པོ་བཙོག་པ་བཟོ་ཚར། ད་དེ་ནས་མ་བྱེད། ད་གཟུགས་པོ་སྒྱེ་མོ་རྒྱག་ཤོག་ཟེར། ཁོ་སྐད་གྲགས་ཤོག་ཟེར་ས། ད་ཁྱོད་རང་སྐད་གྲགས་ཟེར། དེ་ནས་གཟུགས་པོ་སྒྱེ་མོ་རྒྱག་ཤོག་ཟེར། དེ་ཁོ་སྐྲག་ཐག་ཆོད་དེ་ཁུ་སིམ་མེ་ཆགས་སོང་ཟེར། ད་ཁ་གྲག་མ་ཕོད་ནས། འོ་དཔེ་འདི་ནང་བཞིན་རེད། ད་དཔེ་འདི་འཕྲོས་དོན་འདྲ། མི་ཟེར་གྱི་དེ་རྣམ་རྟོག་གི་དབང་གིས། ཨ་ནི་དྲེགས་པ་ཟེར་གྱི་དེ་ང་རྒྱལ་ཟེར་གྱི་དེ། ད་འདི་རྣམ་རྟོག་གི་ཁོ་རང་བཞིན་ལྷན་སྐྱེས་ཀྱི་ག་ཟེར་གི་རེད། ཅིག་མི་ལ་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ཡོད་རེད་བ། དེའི་སྟེང་དུ་ཀུན་བཏགས་ཀྱི་སྒྲོ་བཏགས་ནས་ཆོས་ལུགས་ཀྱི་དེ་ནི་ཅིག་སྒྲོ་བཏགས་ནས་ཆོས་ལུགས་ཀྱི་ཡང་འདྲ་མི་འདྲ་རྣམ་རྟོག་ཅིག་བཟོ་ནས་མི་གི་དཔེ་དེ། ད་དེང་སང་བྱས་ན་ཀླད་པ་དེ་དཔེ་དེ་འགྱུར་བ་བཏང་ནས་མ་འདྲ་བ་དེ་འདྲ་ཡོང་གི་ཡོད་རེད་བ། འོ་དེ་འདྲའི་གི་དབང་གིས་དེ་ནི་བསམ་བློ་བཏང་སྟངས་མ་འདྲ་བ། ཆོས་ལུགས་ཕན་ཚུན་གྱི་ནང་བསམ་བློ་བཏང་སྟངས་མ་འདྲ་བ། དེ་ནས་ལུང་པ་ཕན་ཚུན་གྱི་རིག་གཞུང་གོམས་གཤིས་ཀྱི་དབང་གིས་ཡང་བསམ་བློ་བཏང་སྟངས་མ་འདྲ་བ། དེ་འདྲའི་གི་ད་རྙོག་དྲ་མང་པོ་ཐུག་གི་ཡོད་རེད་ཟེར། ད་དེ་ཚོ་ཚང་མ་གང་ལྟར་ཅིག་ ཀུན་བཏགས་ཀྱི་བློ་ཡིས་ཀྱིས་བཟོ་བཞག་པ་ཅིག་རེད་མ་གཏོགས་བོད་ཀྱི་དོན་དངོས་གནས་ཚུལ་ངོ་མ་གི་ཐོག་ཏུ་དངོས་གནས་ག་འདྲ་ཅིག་རེད་བརྟག་དཔྱད་བྱས་ན། དེ་ཡང་གནས་ཚུལ་མ་མཐུན་པ་ཅིག་རེད་དེ་ཁོ། གནས་ཚུལ་ངོ་མ་འདྲ་བོ་དེ་དེ་འདྲའི་མ་ཡིན་པ་ཅིག་ཡིན་ན་ཡང་སོ་སོ་བསམ་བློ་བཏང་སྟངས་ཀྱི་དབང་གིས་མ་འདྲ་མ་འདྲ་བ་དེ་འདྲ་ཡོང་གི་ཡོད་རེད་ཟེར། རྨོངས་ལས་དྲེགས་པ་ཤེས་པར་འགྱུར། དྲེགས་པ་ཤེས་པར་ཟད། རྨོངས་པའི་དབང་གིས་དྲེགས་པའམ་ང་རྒྱལ་ཤེས་པ་རེད་མ་གཏོགས་རྒྱུ་མཚན་འདྲ་བོ་ཅིག་ཡོད་མ་རེད་ཟེར་འདུག་སོ་དེ་ལ། ཐབས་གང་གིས་ཀྱང་ལུས་ཅན་ནི། ནང་ཕུགས་གཙང་མར་མི་འགྱུར་ན། ཁྱོད་ནི་ནང་ལ་འབད་བྱེད་པ། དེ་དག་ཕྱི་རོལ་ལ་མ་ཡིན་ཞེས། ད། ད་ལུས་ཀྱི་ནང་ལ་དངོས་གནས་བྱས་ན་གཙང་མ་བཟོ་དགོས་ཀྱི་ཡོད་རེད་ཟེར། བཤང་གཅི་ལ་སོགས་པ་དེ་ཚོ་མེད་པ། ཡིན་ན་ཡང་ཐབས་གང་གིས་ཀྱང་ལུས་ཀྱི་ནི་ནང་ཕུགས་གཙང་མར་མི་འགྱུར་ན། གཟུགས་པོ་ནང་གི་གཙང་མ་བཟོ་ཡ་ཟེར་གྱི་དེ་ཡོད་མ་རེད་ཐབས་ཤེས། རེད་བ། ལུས་ནང་ལ་བཤང་གཅི་རྩ་ནས་མེད་པ་གཙང་མ་བཟོ་གི་ཡིན་ཟེར་ལི་གི་རྩ་ནས་བཟོ་མ་ཤེས་པ། བཤང་གཅི་དང་ཁྲག་དང་ཆུ་སེར་ལ་སོགས་པ་དེ་ཚོ་མེད་པའི་གི་ལུས་སྒྱེ་མོ་འདྲ་བརྒྱབ་བཞག་ན་མ་གཏོགས་ད་ལྟ་བཤད་པ་ནང་བཞིན་ཨ་ནི་ཁོ་ལུས་རང་བཞིན་གི་ཁོ་རང་ཁྲག་དང་ཆུ་སེར་ལས་གྲུབ་པ་ཅིག་དེ་ལ་ཡང་ནང་ལ་བཤང་གཅི་ལ་སོགས་པ་མེད་ན་ལུས་གནས་མ་ཐུབ་ཡ་ཅིག་འོ་ཟས་མ་ཟ་ན་འཐུང་ཡ་མ་འཐུང་ན་ལུས་གནས་ཐུབ་ཀྱི་མ་རེད་བ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཐབས་གང་གིས་ཀྱང་ལུས་ཀྱི་ནི་ནང་ཕུགས་གཙང་མར་མི་འགྱུར། ཁྱོད་ནི་ནང་ལ་འབད་བྱེད་པ། དེ་དག་ཕྱི་རོལ་ལ་མ་ཡིན་ཞེས་བྱ་བ། ཁྱོད་ནི་དངོས་གནས་བྱས་ན་གཙང་མ་དེ་ནང་ནས་བཟོ་དགོས་ཀྱི་རེད། ནང་ལ་འབད་པ་བྱེད་པ་རེད་མ་གཏོགས་ཕྱི་རོལ་ལ་གཙང་མ་བཟོ་རྒྱུ་ཕན་མ་རེད་ཟེར་གི་རེད། ད་ཕྱི་རོལ་ལ་ང་ཚོས་མི་གི་ཁྲུས་རྒྱག་ཡ་དང་། དེ་ནས་དྲི་མ་ཞིམ་པོ་བྱུག་ཡ་དང་། ལུས་ལ་རྒྱན་ཆ་བཏགས་ཡ་ལ་སོགས་པ་ད་འདྲ་མི་འདྲ་ཅིག་ལུས་གཙང་བ་དང་ལུས་མཛེས་པའི་གི་བཟོ་བཅོས་འདྲ་མི་འདྲ་རྒྱག་ཡ་ཡོད་རེད་བ། འོ་དེ་འདྲའི་བྱེད་པ་དེ་ཕྱི་གི་རྣམ་འགྱུར་ཙམ་རེད་མ་གཏོགས་པའི་གི་དོན་དངོས་ཀྱི་ཐོག་ནས་གཙང་མ་ཆགས་ཐུབ་ཡོད་མ་རེད། ལུས་ལ་གཙང་མ་ཆགས་ཐུབ་ཡོད་མ་རེད་ཟེར་དེ་རེད། འདི་དཔེར་ན་སྔོན་མ་རྒྱལ་པོ་གི་ཅིག་གི་ཡང་བཤང་ཁང་ལ། རྒྱལ་པོའི་གི་བཤང་ཁང་དེ་ཚོ་གཙང་མ་བཟོ་མཁན་གྱི་རི་མོ་བསྐོར་ནས་འགྲོ་དགོས་ཀྱི་གྲོང་པ། ད་བཤང་ཁང་ཟེར་ན་ཡང་དེང་སང་ནང་བཞིན་གྱི་དཔེར་ན་གཙང་མ་དེ་འདྲ་ཆུ་འགྲོ་ས་དེ་བཤང་ཁང་དེ་འདྲ་ཡོད་ཀྱི་མ་རེད། ཁོ་རྩིག་པ་འདྲ་བོ་བརྩིགས་ནས་དེའི་ནང་བཙོག་པ་མར་འགྲོ་ཡ། བཙོག་པ་དེ་ཕྱི་ལོགས་ལ་རྩིག་པ་བརྩིགས་ནས་ནང་ལ་བཙོག་པ་དེ་བསྡད་ཡ་ཡོད་པ་འདྲ་བོ་ཅིག་བཟོ་དགོས་ཀྱི་རེད། དེང་སང་ཡིན་ན་ད་རྒྱ་གར་ལ་ཡིན་ན་ཕལ་ཆེ་བ་ད་ཆུ་མེད་པ་གི་དེ་འདྲ་ཡོད་མ་རེད། གཙང་མ་ཡོད་རེད་བ། དེ་འདྲ་བྱས་དུས། དེ་ནས་དེ་གི་མི་གཅིག་གིས་ད་ནང་གཙང་མ་བཟོ་ཐུབ་ཡ་ཁོ་རང་ཡོད་མ་རེད། དེ་འདྲ་ཅིག་ལྷག་འགྲོ་གི་ཡོད་རེད། དེ་ནས་ཕྱི་ལ་ཁྲུས་ཡག་དང་སྤོས་བདུག་དྲི་མ་ཞིམ་པོ་བདུག་པ་རེད། དེ་ནས་མི་གཅིག་གིས་ད་ཁྱོད་བཤང་ཁང་ལ་གཙང་མ་ཅིག་ག་འདྲ་བཟོ་ཐུབ་རེད། ནང་ལ་གཙང་མ་དེ་ཁོ་རང་བཙོག་པ་རང་གི་རེད་ཚར་རེད། ཕྱི་ལ་སྤོས་བདུག་ཡག་གི་དྲི་མ་དེ་མེད་པ་རེད་ཐུབ་གི་མ་རེད་ཟེར། གད་མོ་ཤོར་བ་རེད། འོ་དེ་ག་ནང་བཞིན་གི་ད་ང་ཚོའི་མི་གི་ཅིག་ཕྱི་གི་རྣམ་འགྱུར་མཛེས་མོ་འདྲ་བོ་བཟོ་ཐུབ་རེད་དེ། ནང་གི་ལུས་ནང་གི་མི་གཙང་བ་གང་ཡིན་པ་དེ་གཙང་མ་བཟོ་ཐུབ་གི་མ་རེད་ཟེར་གྱི་དེ་རེད། གལ་ཏེ་མཛེས་ཅན་བྱེད་དེ་ལྟར། སྤྱི་ཅན་ཀུན་ལ་མཚུངས་མིན་ན། མཛེས་ཅན་བྱེད་ཀྱི་སྤྱི་ཅན་རེད་དེ། དེ་ལྟར་མི་ཀུན་ཅིས་སྤོང་འགྱུར་ཞེས་བྱ་བ་སྟེ། གལ་ཏེ་མཛེ་ཅན་ཟེར་ན་དེ་རེད། ད་མཛེ་ཅན་ཟེར་ན་ན་ཚ་སྡུག་ཅག་ཅིག་རེད། མཛེ་ནད་ཟེར་གྱི་དེ་དཔེ་སྡུག་ཅག་ཡོད་མཁན་ཅིག་ད་མཛེ་ནད་ན་མཁན་གྱི་མི་ཅིག་ཡིན་ན། དེ་མི་ཚང་མ་གིས་ད་དེ་ལས་དཔེ་འགྲམ་ལ་མ་འགྲོ་ཡ། འགྲོ་ཕོད་ཀྱི་མ་རེད་བ། ན་ཚ་དེ་འགོས་འོང་ཟེར། དཔེར་ན་ན་ནིང་ང་ཚོ་ན་ནིང་ཀོ་རོ་ན་ཟེར་ན་སོང་། འོ་དེ་ན་མི་ན་མཁན་ཅིག་ཡོད་ན་དེ་འགྲམ་ལ་ད་མི་སུ་གཅིག་འགྲོ་ཕོད་ཀྱི་མི་འདུག་ཁོ་རང་ཁོ་རང་ཟུར་བཀག་བྱས་ནས་དེ་བཞག་དགོས་ཀྱི་འདུག་བ། འོ་དེ་ག་ནང་བཞིན་གྱི། དེ་ག་རེ་རེད་ཟེར་ན། ད་མི་མང་ཆེ་བ་གི་ན་གི་ཡོད་མ་རེད་བ། ཁོ་མཛེ་ཅན་ཟེར་ན་མཁན་དེ་མི་གཅིག་གཉིས་ཀྱི་རེད་བ། མི་ཁ་ཤས་ཀྱི་རེད་མ་གཏོགས་མང་ཆེ་བ་དེ་ན་གི་ཡོད་མ་རེད། མང་ཆེ་བ་དེ་མི་ན་བ་ཡིན་དུས་དེ་གི་ན་མཁན་དེ་དཔེ་བཙོག་པ་བརྩི་གི་ཡོད་རེད་ཟེར་གི་རེད། ཁོ་བཙོག་པ་ཅིག་བརྩི་གི་ཡོད་རེད་ཟེར། དེ་རེད་མ་གཏོགས་སྤྱི་ཅན་ཀུན་ལ་མཚུངས་མིན་ན། མཛེ་ཅན་བྱེད་ཀྱི་ཅི་མ་ཡིན། དེ་ག་ནང་བཞིན་ང་ཚོའི་མི་ཟེར་གྱི་དེ་རེད་བ། གཅིན་པ་གཏོང་མ་དགོས་མཁན། བཙོག་པ་གཏོང་མ་དགོས་མཁན། ད་བསྐལ་པ་དང་པོའི་གི་མི་ལ་བཤང་གཅི་དོར་དགོས་མ་རེད་ཟེར། ད་བསྐལ་པ་དང་པོའི་གི་མི་ལ་ག་རེ་རེད་ཟེར་ན། ཟས་འདྲ་རགས་པ་ཟ་དགོས་ཀྱི་ཡོད་མ་རེད། ལུས་ལ་འོད་ཡོད་རེད། བཤང་གཅི་དོར་དགོས་ཀྱི་ཡོད་མ་རེད། དེ་འདྲའི་གི་ད། ཡང་ན་ལྷ་ཡི་གི་ལྷ་ཟེར་གྱི་དེ་ཚོ་འདྲ་ཡིན་ན་དེ་འདྲའི་ཡང་ལུས་ལ་བཤང་གཅི་དོར་མི་དགོས་པ་དེ་འདྲ་ཡོང་གི་ཡོད་རེད། ཏིང་ངེ་འཛིན་གྱི་ཟས་ཟ། དེ་འདྲའི་ཅིག་ཡིན་ན་ཟེར། གལ་སྲིད་རེད་བ། མི་ཚང་མ་ད་བྱང་ཆུབ་ཐོབ་དགོས་མཁན་རྐྱང་རྐྱང་རེད་དེ་རེད་བ། དེ་འདྲའི་མ་ཡིན་མཁན་མི་ཁ་ཤས་ཅིག་གི་རེད་མ་གཏོགས་པའི་གི་མང་ཆེ་བ་དེ་བྱང་ཆུབ་ཐོབ་མ་དགོས་མཁན་ཅིག་ཡིན་ན་ཟེར། དེ་འདྲའི་ཅིག་ཡིན་ན་ད་ང་ཚོ་འདྲ་བོ་མི་བྱང་ཆུབ་ཐོབ་དགོས་མཁན་དེ་ཚོ་དཔེ་རྫོགས་པ་བརྩིས་ནས། དེ་ནས་གྲངས་རྩ་ནས་ཡོང་གི་མ་རེད་ཟེར། མི་ཚང་མ་དེ་ང་རང་ཚོ་བཙོག་པ་རེད་ཚར་དུས་ཨ་ནི་བཙོག་པ་ཡིན་ནོ་ཤར་གི་ཡོད་མ་རེད། ཚང་མ་མཉམ་དུ་དེ་ཕན་ཚུན་འཐམ་དེ་འདྲ་བྱེད་ཀྱི་རེད་མ་གཏོགས་པའི་ཁ་ཤས་ཅིག་མ་གཏོགས་བཙོག་པ་གཏོང་མ་མཁན་གྱི་ཁོག་པ་ནང་བཙོག་པ་མ་ཡིན་མཁན་ཞིག་ཡིན་ན། ད་བཙོག་པ་ཡོད་མཁན་དེ་རྦད་དེ་དཔེ་རྐྱང་རྐྱང་བྱས་ནས་རྩ་ནས་ཐུག་མ་འདོད་མཁན། ལྟ་མ་འདོད་མཁན། མཛེ་ཅན་ནང་བཞིན་གྱི་དེ་འདྲ་བྱེད་ཀྱི་རེད། འོ་དེ་འདྲ་བྱེད་ཀྱི་རེད་ཟེར། དོན་དག་གཅིག་པ་རེད་ཟེར་དེ། ཡིན་ན་ཡང་ད་ལྟ་ང་ཚོས་གཙང་མ་འཛིན་བསྡད་ཀྱི་དེ་ཚང་མ་ཁོ་རང་བཙོག་པ་རེད་ཚར་དུས་ཨ་ནི་གཙང་མ་ཡིན་པ་ཅིག་ཡིན་སྣང་ཤར་འཛིན་བསྡད་ཀྱི་ཡོད་རེད། འོ་དེ་བཤད་ཀྱི་ཡོད། མཛེ་ཅན་གཅིག་གིས་སྐྱོན་གྱི། དེ་ལྟར་མི་ཀུན་གཅིག་སྤོང་འགྱུར་རོ་ཞེས། ད་འདི་སྒྲུང་དེ་ཚང་མ་བཤད་བསྡད་ཡ་ཅིག་རེད། རྒྱལ་པོ་སྨྱོ་ཆུ་འཐུང་བ་རེད་ཟེར་གྱི། ད་ལུང་པ་གཅིག་ལ་རྩིས་བརྐོ་མཁན་དེ་འདྲ་ཅིག་གི། རྒྱལ་པོ་ད་རྒྱལ་པོ་ཡིན་ན་སྔ་མོ་རྒྱལ་པོ་ར་ལུང་པ་དེ་ལ་ཆར་པ་ཅིག་རྒྱག་གི་འདུག་ཆར་པ་དེ་བརྒྱབ་པ་ཡིན་ན་ཆར་པ་དེ་སྨྱོན་པ་ཆགས་ཡག་གི་ཆུ་རེད། ཆུ་བཙོག་པ། དེ་ཆུ་དེ་སུ་གིས་འཐུང་བ་ཡིན་ན་ཨ་ནི་སྨྱོན་པ་ཆགས་འགྲོ་གི་རེད། འོ་དེ་འདྲ་ལབ་པ་རེད། ད་དེང་སང་ནང་བཞིན་གྱི་ཆུ་ཀ་ལ་ཟེར་ནས་ས་འོག་ལ་འཐེན་ཡོང་ཡ་དེ་འདྲ་ཡོད་ས་མ་རེད། ཆུ་མང་ཆེ་བ་དེ་རྒྱུག་ཆུ། རྒྱུག་ཆུ་དེ་འདྲ་འདུག་ཁྲོན་པ་གི་ཆུ། ཁྲོན་པ་འདུག་བ། ཁྲོན་པ་གི་ནང་ཆུ་དེ་མི་མང་གིས་འཐུང་གི་ཡོད་རེད་བ། ཨ་ནི་དེ་འདྲ་བྱེད་དུས། ད་དུས་ཚོད་དེ་འདྲ་ཅིག་ཁ་ལ་ཆར་པ་རྒྱག་འོང་ཟེར་དུས་རྒྱལ་པོ་ད་དབང་ཆ་ཆེན་པོ་རེད་བ། དེ་ནས་ཁོ་རང་གི་ཆུ་འཐུང་ས་ཁྲོན་པ་དེ་ཁ་བཀབ་པ་རེད། རྩ་ནས་ཆར་པ་གི་ཆུ་མི་འགྲོ་ཡ་བཟོ་ནས། དེ་ནས་ཁོ་ཕར་ཁ་བཀབ། དེ་འདྲའི་བྱས་འོང་དུས་ད་ཆར་པ་དངོས་གནས་རྒྱག་འོང་། ཆར་པ་རྒྱག་འོང་རེད་ནས་མི་ཚང་མ་གི་ཆུ་དེ་འཐུང་འགྲོ་བ། མ་འཐུང་ན་ཆུ་མ་འཐུང་བསྡད་ཐུབ་མ་རེད། ཆུ་མ་འཐུང་མི་ཚང་མ་སྨྱོན་པ་ཆགས་སོང་། རྒྱལ་པོ་གཅིག་པོ་སྨྱོན་པ་ཆགས་མ། ཁོ་ག་རེ་ཟེར་ན་ཆུ་དེ་དཔེ་གཙང་མ་འཐུང་ཡ་ཡོད་རེད་བ། དེ་ནས་ཡིན་ན་ཡང་ད་རྒྱལ་པོ་ཁོ་རང་གི་ལས་ཀ་དེ་དཔེ་དེ་ཁག་ཁག་ཅིག་རེད་ཟེར། མི་ཚང་མ་གི་ལས་ཀ་དེ་ཁོ་ཚང་མ་སྨྱོན་པ་རེད། ཚང་མ་སྨྱོན་པ་རེད། སྨྱོན་པ་ཚང་མ་གི་ལྟ་བ་གཅིག་པ་རེད། མི་སྨྱོན་མཁན་དེ་ཁོ་རང་ཡང་རྦད་དེ་སྨྱོན་པ་འདྲ་བོ་ཅིག་མཐོང་། སྨྱོན་མཁན་དེ་ཚོ་མི་སྨྱོན་མཁན་འདྲ་བོ་ཅིག་མཐོང་། ཁོ་རང་ཚོ་ཁོ་ཚོ་འགྲོ་སྟངས་གཅིག་པ་རེད། ད་དེ་བྱས་ཏེ། དེ་ནས་རྒྱལ་པོ་ག་རེ་ལབ་ན་ཉན་རོགས་བྱེད་དགོས་མ་རེད། རྒྱལ་པོ་སྨྱོན་པ་རེད་ཚར་འདུག་ཟེར། ད་རྒྱལ་པོ་སྨྱོ་ཚར་འདུག་ཟེར། ཚང་མ་ཁོ་ཚོ་ཚང་མ་ཕྱོགས་གཅིག་རེད་ཚར། དེ་བྱས་ཏེ་དེ་ནས་རྒྱལ་པོ་སྐྲག་ནས་ད་ང་རང་གི་སྨྱོ་ཆུ་འཐུང་ན་མ་གཏོགས་ཅིག་བྱས་ན་འདི་ཚོ་ང་བསད་ཡོང་ས་རེད་བསམ། ད་ཁོ་སྨྱོན་པ་རེད་ཟེར། ཡང་ན་བཟུང་ནས་རྒྱལ་པོ་ཡར་བཙོན་ཁང་ལ་བདག་བཞག་ཉེན་ཁ་ཡོད་རེད། རྒྱལ་པོ་སྨྱོ་ཚར་འདུག་ཟེར། འོ་དེ་འདྲ་བྱས་ཏེ་དེ་ནས་རྒྱལ་པོ་གི་སྨྱོ་ཆུ་འཐུང་བ་རེད་ཟེར། རྒྱལ་པོ་གི་སྨྱོ་ཆུ་འཐུང་དེ་ཁོ་རང་ཡང་སྨྱོན་པ་ཆགས། དེ་གཅིག་པ་འདྲ་བོ་ཆགས་སོང། ཚང་མ་ལྟ་བ་གཅིག་པ་ཆགས་སོང་ཟེར། འོ་དེ་ག་ནང་བཞིན་གྱི་ད་མི་ཟེར་གྱི་དེ་བསམ་བློ་བཏང་སྟངས་ཀྱི་ཁྱད་པར། ལུང་པའི་ཡུལ་སྲོལ་གོམས་གཤིས་ཟེར་ཡོད་ར། ཡང་ལུང་པ་ཁ་ཤས་ཁ་ཤས་ཀྱི་སྟེང་ནས་འཛིན་སྟངས་ཀྱི་ཁྱད་པར་ཅིག་རེད་མ་གཏོགས་གནས་ཚུལ་ངོ་མ་འདྲ་བོ་གང་ཡིན་པ་དེ་ལྟ་ཤེས་ཀྱི་ཡོད་རེད་ཟེར། ཐུན་མོང་གི་མཐོང་སྣང་གང་ཡིན་པ་དེ་ད་མང་ཆེ་བ་ག་རེ་མཐོང་གི་འདུག་ན་དེ་རེད་ཟེར་ནས་ཕར་བཤད་ག་རེད་མ་གཏོགས་པའི་གི་བདེན་པ་ངོ་མ་འདྲ་བོ་དེ་གང་ཡིན་པ་དེ་མཐོང་ཤེས་ཀྱི་ཡོད་མ་རེད། དེ་ནས་ཡང་ལུང་པ་གཅིག་གི་ནང་འདི་འདྲ་ཡོད་རེད་ཟེར། མི་ཚང་མ་ཚང་མ་དེ་ཆུ་འདྲ་ག་ཡིན་ན་ལྦུ་བ་ཟེར་གི་རེད། སྐེ་ལ་ལྦུ་བ། ལྦུ་བ་ཡོད་མཁན་རྐྱང་རྐྱང་རེད་ཟེར། ལྦུ་བ་ཡོད་མཁན་རྐྱང་རྐྱང་ཡིན་དུས་ཁོ་ཚོ་དཔེ་ཡག་པོ་བརྩི་གི་ཡོད་རེད། འདི་མེད་ན་ལྦུ་བ་མེད་ན་མི་དབང་པོ་མ་ཚང་བ་བརྩི་གི་ཡོད་རེད་ཟེར། ད་ལུང་པ་གཞན་དག་ནས་མི་ལྦུ་བ་མེད་མཁན་དེ་འདྲ་སླེབས་པ་ལ་བརྟེན་ཁོ་ལ་འཕྱ་སྨོད་བྱས་ནས་ད་ཁོ་དབང་པོ་ཚང་མི་འདུག་ཟེར། ད་དཔེར་ན་མི་ང་ཚོའི་སྣ་མེད་ན་མི་དབང་པོ་མ་ཚང་བ། སྣ་མེད་ན། སྣ་དང་ཨ་མཆོག་མེད་ན་འཕྱ་སྨོད་བྱེད་ཀྱི་རེད་བ། འོ་དེ་ག་ནང་བཞིན་གྱི་ཁོ་ལ་ལྦུ་བ་མི་འདུག་ཟེར་ནས་འཕྱ་སྨོད་བྱས། ཁོར་ཚང་མ་གད་མོ་ཤོར། འོ་དེ་འདྲ་བྱེད་ཀྱི་རེད་ཟེར། འོ་དེ་ནང་བཞིན་གྱི་ད་ལུས་གཙང་མི་གཙང་ཟེར་གྱི་དེ་ཡང་གནས་ཚུལ་དང་མཐུན་པ་མ་ཡིན་པ། སོ་སོ་གི་ཅིག་མང་ཆེ་བ་གི་ག་འདྲ་གཙང་བ་འཛིན་གྱི་ཡོད་ན་དེའི་ལྟར་དུ་བྱས་ནས་གི་རྒྱུག་འགྲོ་བཞིན་ཅིག་རེད་མ་གཏོགས་པའི་གི་དོན་དངོས་ངོ་མ་གང་ཡིན་པ་དེ་ལྟ་ཤེས་ཀྱི་ཡོད་མ་རེད་ཟེར་གྱི་རེད། དེ་ལྟར་མི་ཀུན་གཅིག་སྤོང་འགྱུར། ཡན་ལག་ཉམས་པ་འགའ་ཞིག་གིས། སྣ་ཡི་ཚབས་ཀྱིས་མགར་གཞུ་ལྟར། མི་གཙང་ཕྱི་ཆུའི་མེ་ཏོག་ལ། སོགས་པའི་འདོད་ཆགས་དེ་བཞིན་འདོད། ཞེས་བྱ་བ་སྟེ། དཔེར་ན་ཡན་ལག་ཉམས་པ་འགའ་ཞིག་གིས། ད་དེང་སང་དེ་འདྲ་འདུག་བ། མི་རྐང་པ་མེད་ན་རྐང་པ་གི་ཚབ་སྤྲད་གི་འདུག་བ། རྐང་པ་གི་ཚབ། ལག་པ་མེད་ན་ལག་པའི་གི་ཚབ། དེ་ནས་སྣ་མེད་ན་སྣ་གི་ཚབ། ཁ་ཡི་སྔོན་མ་ཡིན་ན་ད་རྒྱུ་ཆེན་པོ་དེ་འདྲའི་གི་མི་གཅིག་གི་ཁོ་སྣ་ལྐོག་སོང་གཅིག་རེད་ཟེར་ག། ཁོའི་སྣ་གི་ཚབ་དེ་གསེར་གྱི་སྣ་ཞིག་བཟོ་བ་རེད། གསེར་གྱི་སྣ། གསེར་གྱི་སྣ་ཞིག་བཟོ་རེད། དེ་མི་ཚང་མ་ཁོ་སྣ་ལ་གསེར་གྱི་རྒྱན་ཆ་བཏགས་འདུག་བསམ་པས། མཛེས་མོ་དང་ཡག་པོ་ རྒྱུ་ཆེན་པོ་ཡིན་པ་དེ་འདྲས་མཐོང་བ་རེད་ཟེར། དེ་ག་ནང་བཞིན་ཡན་ལག་ཉམས་པ་འགའ་ཞིག་གིས་སྣ་ཡི་ཚབ་ཀྱིས་དགག་ཞུས་པ། སྣ་ཡི་གེ་མེད་པ་ལ་སྣ་ཡི་གེ་ཚབ་གསལ་འདྲ་བོ་ཞིག་བཀག་ན། ཁོ་རང་རྒྱུ་ཆེན་པོ་ཡིན་བསམ་ནས་དགའ་བ་བྱེད་ཀྱི་རེད། དགའ་བར་འགྱུར་བ་ལྟར། མི་གཙང་ཆུ་ཤིང་མེ་ཏོག་ལ་སོགས་པའི་འདོད་ཆགས་དེ་བཞིན་ནོ་ཞེས། ལུས་མི་གཙང་བའི་གི་རང་བཞིན་ཡིན་ན་ཡང་ཕྱི་ལ་འཁྱུད་ནས། མེ་ཏོག་ལ་སོགས་པ། ད་མེ་ཏོག་གིས་བརྒྱན་པ་དེ་རྒྱ་གར་ཡིན་ན་སྔ་མ་བུ་མོ་དེ་ཚོ་གི་མགོ་ལ་མེ་ཏོག་མང་པོ་བརྒྱན་འདུག་ད་ལྟ་དེང་སང་ཡིན་ན། དེང་སང་ཡིན་ན་ཡང་ལྷོ་ཕྱོགས་བུ་མོ་དེ་ཚོ་མགོ་ལ་མེ་ཏོག་བརྒྱན་དགོས་ཀྱི་རེད། མེ་ཏོག་ཁྲོམ་ཉོ་རྒྱུ་རེད། མེ་ཏོག་ལམ་སང་རྙིང་པ་རེད་སོང་ན་ཡང་ཕར་གཡུག་ཡང་གསར་པ་ཅིག་ཚུར་དེང་སང་དེ་འདྲའི་མགོ་ལ་བཏགས་འདུག་མེ་ཏོག་གསར་པ་དེ་འདྲའི་མགོ་ལ་ཅིག་བཏགས་ཏེ་འདུག་ཨོ་དེ་ལུགས་སྲོལ་ཁོ་རང་སྔ་མ་ནས་རྒྱ་གར་ལ་དེ་འདྲ་ཡོད་ས་རེད། མི་གཙང་ཆུ་ཤིང་མེ་ཏོག་ལ་སོགས་པའི་འདོད་ཆགས་དེ་བཞིན་ནོ་ཟེར། ཕྱི་ནང་གི་གནས་ཚུལ་གང་ཡིན་པ་དེ་ཧ་མ་གོ་ནས་ཕྱི་ཡི་གི་མགོ་ལ་མེ་ཏོག་དང་རྒྱན་ཆ་ལ་སོགས་པའི་བཏགས་བཞག་པ་དེ་ལ་བལྟས་ནས་དེ་ནི་དེ་ལ་འདོད་ཆགས་བྱེད། ཨོ། དགའ་བ་བྱེད་པ་དེ་བཞིན་དུ་རེད་ཟེར། ད་དེ་དབང་པོ་མ་ཚང་བ་དེ་ཚོ་གི་དབང་པོ་གི་ཚབ་བཏགས་པ་དེ་ཁོ་རང་བཞིན་དེ་མ་རེད་བ། དེ་ཕྱི་བཅོས་པ་ཅིག་ཙམ་རེད་བ། བཟོ་བཏང་བ་ཅིག་རེད་བ། ཨོ་དེ་ནང་བཞིན་རེད། དེ་དཔེར་ན། བྱེ་མའི་གི་སྣ་ལ་སྣུམ་བྱུག་པ་ནང་བཞིན་རེད། བྱེ་མའི་ཁ་ཤས་ཀྱི་ཁ་ལག་དེ་སྣུམ་མེད་ན་ཟ་རོགས་བྱེད་ཀྱི་ཡོད་ས་མ་རེད། ཁ་ལག་དེ་སྣུམ་མེད་ན་པགས་འདྲ་བོ་ཡིན་ན་སྐྱ་བོ་རང་ཟ་རོགས་བྱེད་ཀྱི་ཡོད་ས་མ་རེད། དེ་མི་ཟ་དེ་ཐབས་ཤེས་བཏང་ནས་སྣ་ལོགས་ལ་སྣུམ་ཞིག་བྱུག་བཞག་གི། སྣ་ལ་སྣུམ་ཞིག་བྱུག་ནས་ཁ་ལག་སྐྱ་བོ་སྤྲད། ག་རེ་ཡིན་ན་དེ་སྐྱ་བོ་ཟ་བཞག་ཁོ་སྣུམ་དྲི་མ་བྲོ་བསྡད་ཀྱི་ཡོད་རེད། སྣུམ་དྲི་མ་བྲོ་བསྡད་དེ་དངོས་གནས་སྣུམ་གྱི་ཁ་ལག་ཡིན་ས་རེད་བསམ་ནས་ཟ་གི་རེད། སྣ་ལ་དྲི་མ་ཞིག་ཁོ་བྲོ་བྱེད་ཀྱི་མེད་ན་ཨ་ནི་ཁོ་ཟ་རོགས་བྱེད་ཀྱི་ཡོད་མ་རེད་ཟེར་གི། ཨོ་དེ་ག་ནང་བཞིན་གྱི་དེ་ཡང་དངོས་གནས་དེ་སྣུམ་མ་ཡིན་ན་ཡང་ཟ་ཡ་དེ་སྣུམ་མ་ཡིན་ན་ཡང་སྣུམ་གྱི་དྲི་མ་འདྲ་ཞིག་བྲོ་བསྡད་དེ་དེ་སྣུམ་ཡིན་ནོ་བཞག་གི་ཡོད་རེད། དེ་ཡིན་དུས་ཕར་ལྟ་ས་ལ་ཁོ་མི་གཙང་བའི་རང་བཞིན་ཡིན་ན་ཡང་མི་གཙང་བ་ཡིན་དེ་མི་མཐོང་། ཕྱི་གི་རྣམ་འགྱུར་དེ་མ་འདྲ་བ་ཞིག་རེད་དེ་དེ་གཙང་བ་འདྲ་ཞིག་རེད་འདུག་བསམ། མེ་ཏོག་བརྒྱན་དེ་མེ་ཏོག་གཙང་མ་རེད་དེ་འདྲའི་འདྲ་བོ་ཞིག་རེད་འདུག་བསམ་ནས་ཨ་ནི་གཙང་བ་འཛིན་གྱི་རེད་ཟེར་གྱི་རེད། གང་དུ་འདོད་ཆགས་བྲལ་བྱེད་པ། མི་གཙང་ཞེས་བྱ་མི་རིགས་ལ། ངེས་པར་འདོད་ཆགས་རྒྱུར་གྱུར་པའི། ངེས་པར་འདོད་ཆགས་རྒྱུར་གྱུར་པའི་དངོས་དེ་གང་ནའང་ཡོད་མ་ཡིན། ད་འདི་རེད། གང་དུ་འདོད་ཆགས་བྲལ་བྱེད་པ། ད་དངོས་པོ་གང་དུ་འདོད་ཆགས་དང་བྲལ་བ་བྱེད་པ་ཟེར་ན་དགྲ་བཅོམ་པ། རེད་བ། དགྲ་བཅོམ་པ་ལྟ་བུ་གཅིག་ལ། དེ་གཙང་ཞེས་བྱ་མི་རིགས་ལ། ད་གཙང་བ་ཞེས་བྱ་བ་གང་ཡང་ཡོད་མ་རེད། ལུས། མི་གི་ལུས། བུ་ཡིན་ན་བུ་མོ་ཡིན་ན་ག་རེ་ཡིན་ན་ཁོ་གཟུགས་པོ་དེ། ཆུ་སྲིན་ཁྲག་ལ་སོགས་པའི་ལས་གྲུབ་པ། ནང་ལ་བཤང་གཅི་ལ་སོགས་པ་ཡོད་དེ་གི་དེ་འདྲ་ཡིན་དུས། དེ་གཙང་བ་ཞེས་བྱ་བ་མི་རིགས་ལ། དེ་ཡིན་དུས་ངེས་པར་འདོད་ཆགས་རྒྱུར་གྱུར་པའི། ད་གཙང་བ་མ་ཡིན་པའི་མི་གཙང་བའི་གི་རང་བཞིན་ཡིན་ན། དེ་དེ་ལ་འདོད་ཆགས་བྱེད་ཀྱི་མ་རེད་བ་ཟེར། ཁོ་མི་གཙང་བ་དེ་ལ་ཁོང་ཁྲོ་བྱེད་ན་མ་གཏོགས་འདོད་ཆགས་བྱེད་ཀྱི་མ་རེད། དེ་ཡིན་དུས་ངེས་པར་འདོད་ཆགས་ཀྱི་རྒྱུར་གྱུར་པའི་དངོས་དེ་གང་ནའང་ཡོད་པ་ཡིན་མ་ཡིན། འདོད་ཆགས་ཀྱི་རྒྱུར་གྱུར་པའི་དངོས་པོ་ཅིག་དངོས་གནས་ཐོག་ནས་བྱས་ན་འདོད་ཆགས་བྱེད་དགོས་ཡ་ཅིག་ད་མ་ཅིག་སོ་སོ་ཡུལ་ཅན་གྱི་ངོས་ནས་བག་ཆགས་ཀྱི་དབང་གིས་འདོད་ཆགས་སྐྱེས་ནས་དེ་ནས་ཕ་གིའི་ཡུལ་ལ་འདོད་ཆགས་སྐྱེ་འགྲོ་རྒྱུ་ཅིག་རེད་མ་གཏོགས། ཡུལ་ཁོ་རང་ངོས་ནས་ཚུར་ཁ་ཤས་འདོད་ཆགས་སྐྱེ་འོས་པ། སྐྱེ་རིགས་པ་ཅིག་དངོས་པོ་གང་ཡང་ཞིག་ཡོད་པ་མ་ཡིན་ཞེས། འོ་དེ་རེད། ག་རེ་རེད་ཟེར་ན་སོ་སོ་བློས་ཀྱི་བསམ་བློ་བཏང་སྟངས་ཀྱི་སྒོ་ནས་རེད་མ་གཏོགས་ཡུལ་སྒོ་ནས་འདོད་ཆགས་སྐྱེ་མི་བྱེད་ཀྱི་ཡོད་མ་རེད་ཟེར་གི། དཔེར་ན་ཚོང་པ་ཅིག་དེ་ནས་རང་གི་བུ་མོ་ཆུང་ཆུང་ཅིག་ཡོད་ས་རེད། དེ་ཡུལ་ལ་བཞག་ནས་དེ་ནས་ཁོ་ཡུན་རིང་པོ་ཅིག་ཕྱི་ལ་ཚོང་རྒྱག་འགྲོ་ཡ་ཟེར་བ། དེ་ནས་ཚུར་སླེབས་འོང་དུས་བུ་མོ་མོ་ས་མ་ཆེན་པོ་རེད་ནས་གྲོང་ཁྱེར་གྱི་ཕྱི་རོལ་དུ་བུ་མོ་ཁ་ཤས་མཉམ་འགྲོ་བསྡད་ཡོད་རེད། དེ་ནས་ཁོ་རང་བསམ་དེ་བུ་མོ་འདི་དཔེ་མཛེས་མ་ཡིད་དུ་འོང་བ་འདུག་བསམ་ཁོ་རང་འདོད་ཆགས་སྐྱེས་པ་རེད། དེ་ནང་སླེབས་འོང་དུས་ཁོ་རང་བུ་མོ་རེད་དེ། ཁོ་རང་བུ་མོ་ཡིན་དུས་དེ་ཁོ་ལ་འདོད་ཆགས་ཅིག་ག་ཟེར་གི་རེད། ཅིག་འཇིག་རྟེན་གྱི་ཆགས་ཞེན་བྱེད་ས་དེ་འདྲ་སྐྱེ་གི་མ་རེད་བ། འོ་དེ་ནི་མ་ཤེས་ནས་ཁོ་རང་རང་བཞིན་གྱི་བརྩེ་བ། འདོད་ཆགས་ཟེར་གྱི་དེ་བརྩེ་བ་ཁ་ཁ་རེད། དེ་ནི་བུ་མོ་ལ་བརྩེ་བ་ཡོད་རེད། བུ་མོ་ལ་དགའ་གི་རེད་བ། འོ་དེ་འདྲའི་གི་དགའ་བ་སྐྱེ་གི་ཡོད་རེད། དེ་འདྲ་བྱེད་དུས་ཁོ་ག་རེ་རེད་ཟེར་ན་སེམས་ཀྱི་བསམ་བློ་བཏང་སྟངས་ཀྱི་མ་འདྲ་བ། ཡུལ་དངོས་པོ་གཅིག་ཡིན་ན་ཡང་དེ་ལ་དེ་ནི་སྐབས་རེ་འདོད་ཆགས་སྐྱེ་བ་དང་སྐབས་རེ་མི་སྐྱེ་བ། དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ཁོ་ཡུལ་གང་ནས་ཡིན་ན་ཡང་མཛེས་པ་དང་མི་མཛེས་པ་ག་རེ་ཡིན་ན་ཡང་འདོད་ཆགས་སྐྱེ་འོས་པའི་གི་ཡུལ་ཅིག་མ་རེད། འོ་དེ་ཡང་དགྲ་བཅོམ་པ་ནང་བཞིན་གཟིགས་པ་ཡིན་ན། དེ་ནས་ཅིག་ངེས་འབྱུང་སྐྱེ་དགོས་ཡ། འདོད་ཆགས་སྐྱེ་ས་གི་ཡུལ་མ་ཡིན་པ་འོ་དེ་འདྲ་ཞིག་བརྩི་གི་ཡོད་རེད་གསུངས་པ་རེད། དངོས་དེ་གང་ནའང་ཡོད་མ་ཡིན། མདོར་ན་མི་རྟག་མི་གཙང་དང་སྡུག་བསྔལ་བ་དང་བདག་མེད་ཀྱི་བྱ་བ་བཞི་པོ་ཐམས་ཅད་ནི་གཅིག་ཉིད་ལ་ནི་སྲིད་པར་འགྱུར་ཞེས་བྱ་བ་སྟེ། དེ་ནས་མདོ་བསྡུས་ནས་བཤད་ན་ད་འདི་དོན་བསྡུས་བཤད་ཀྱི་ཡོད། ད་ལེའུ་དང་པོ་གསུམ་གྱི་མདོ་བསྡུས། ལེའུ་དང་པོ་གསུམ་གྱི་མདོར་ན་མི་རྟག་པ་ཟེར་ལུས་ལྟ་བུ་གཅིག་ལ། ལུས་དེ་སྐྱེས་པ་ནས་བཟུང་སྟེ་སྐད་ཅིག་རང་བཞིན་གྱིས་འགྱུར་འགྲོ་བ་ཡིན་དུས་མི་རྟག་པ་རེད། མི་རྟག་པ་ཡིན་པ་ནང་བཞིན་གྱི་དེ་ནས་ལུས་དེ་ཡང་གཙང་བ་ཅིག་རེད་པས་ཟེར་ན། ལུས་དེ་ཡང་ད་ལྟ་གོང་དུ་ཇི་སྐད་བཤད་པ་བཞིན་དུ་ལུས་མི་གཙང་བའི་རང་བཞིན་ཅིག་རེད། གཙང་བ་ཡིན་པ་ཅིག་གང་དུ་ཡང་ཡོད་མ་རེད། མི་གཙང་བ་ཅིག་མི་གཙང་བ་ཡིན་དུས་དེ་ནི་དེ་ལུས་དེ་སྡུག་བསྔལ་བ་རེད། མི་གཙང་བའི་གི་རང་བཞིན་ལུས་ཁོ་རང་མི་གཙང་བའི་རང་བཞིན་རེད་དེ་ཡོད་ན། ད་མི་གཙང་བ་དེ་ཡག་པོ་ཞིག་གང་ཡང་མ་རེད་ཁོ། དེ་སྡུག་བསྔལ་གྱི་རང་བཞིན་ཅིག་རེད་གསུངས། དེ་ནས་སྡུག་བསྔལ་གྱི་རང་བཞིན་ཡིན་ན་བདག་མེད་ཟེར་གྱི་ད་བདག་མེད་པ་དེ་ལེའུ་བཞི་པ་ནང་བཤད་ཀྱི་རེད། འདི་མི་རྟག་པ་དང་མི་གཙང་བ་དང་སྡུག་བསྔལ་བ་ཟེར་གྱི་གསུམ་པོ་དེ་སྔོན་ལ་བཤད་པ་རེད། ད་ཁ་སང་འདི་ནང་གོ་རིམ་ལ་ག་རེ་བཤད་འདུག་མི་རྟག་པ་དང་མི་གཙང་བ་དང་སྡུག་བསྔལ་བ་དང་བདག་མེད་པ་ཟེར་འདུག་དངོས་གནས་ཀྱི་མ་བསྟན་སུ་ལྟ་བུ་ཡིན་ན་མི་རྟག་པ་དང་སྡུག་བསྔལ་བ་དང་མི་གཙང་བ་དང་བདག་མེད་པ་ཟེར། ལེའུ་བཞི་གོ་རིམ་དེ་དེ་འདྲ་རེད། ད་འདི་འདྲ་བྱས་པ་ཡིན་ན་ཡང་འགྲིག་འདུག་ཡང་ན་མི་རྟག་པ་དང་སྡུག་བསྔལ་བ་དང་མི་གཙང་བ་དང་བདག་མེད་པ་ཟེར་ན་འགྲིག་འདུག་དེ་ཡིན་དུས། མི་རྟག་ལ་སོགས་པའི་ཕྱིན་ཅི་ལོག་བཞི་གི་ནང་ནས་དང་པོ་གསུམ་པོ་འདི་ད་བཤད་ཚར་བ། མི་རྟག་པ་བཤད་ཚར། མི་གཙང་བ་བཤད་ཚར། སྡུག་བསྔལ་བ་བཤད་ཚར། ད་བདག་མེད་པ་དེ་བཤད་ཀྱི་ཡིན་ཟེར་ད་གླེང་སློང་རེད། བདག་མེད་ཀྱི། མི་རྟག་པ་དང་མི་གཙང་བ་དང་སྡུག་བསྔལ་བ་ཡིན་ན། དེ་འདྲ་བ་དེ་བདག་གི་བྱ་བ་མ་འོས་པ་ཞིག་དེ་ནི་རྩ་ཆེན་པོ་བྱེད་མི་འོས་པ་ཅིག་རེད། འོ་དེ་ད་ལེའུ་བཞི་པ་ནས་བཤད་ཡོང་གི་རེད། བདག་མེད་ཀྱི་བྱ་བ་བཞི་པོ་ཐམས་ཅད་ནི་གཅིག་ཉིད་ལ་ནི་སྲིད་པ་ཡིན། ད་འདི་ཚོ་ཁ་ཁ་ཅིག་གང་ཡང་མ་རེད། མི་རྟག་པ་དེ་ཁ་ཁ་ལུས་གཅིག་མི་རྟག་པ་ཡིན་པ་ཅིག་གཅིག་མི་གཙང་བ་གཅིག་སྡུག་བསྔལ་བ་དེ་འདྲས་མ་རེད། ལུས་གཅིག་ལ། ལུས་གཅིག་ལ་དེ་བཞི་ཁ་དེ་ཚང་བསྡད་པ། མི་རྟག་པ་ཡང་རེད། མི་གཙང་བ་ཡང་རེད། སྡུག་བསྔལ་བ་ཡང་རེད། བདག་མེད་པ་ཡང་རེད། དེ་ཡིན་དུས་གཅིག་ཉིད་ལ་ནི་སྲིད་པར་འགྱུར་རོ་ཞེས་བྱ་བ། འོ་དེ་གསུངས་པ། ད་འདི་མི་གཅིག་གིས་རང་གི་ཆུང་མ་དེ་ཤ་ཟ་མོ་ཅིག་ཡིན་ཟེར་བ་ཧ་མ་གོ་ནས་དང་པོ་ཤ་ཟ་མོ་ཅིག་བུད་མེད་མཛེས་མ་ཅིག་གི་རྣམ་འགྱུར་སྟོན་ནས་དེ་ནས་སླེབས་འོང་བ་རེད། དེ་ནས་ཁོ་རང་ཆུང་མ་བྱིན། ད་དེའི་སྐབས་སུ་ཁོ་གི་དཔེ་སྡུག་པ་ཡིད་དུ་འོང་བ། ཆགས་པ་བྱེད་ས་གི་ཡུལ་དེ་འདྲ་ཅིག་མཐོང་བསྡད་ཀྱི་རེད། ཡིན་ན་ཡང་ནང་བཞིན་གྱི་ཚེ་ན་ཤ་ཟ་མོ་དེ་གི་ལུས་དེ་འགྱུར་ནས་དེ་ནས་ཁ་གི་མཆེ་བ་གཙིགས་པ་དང་སྐྲ་རིང་པོ་ལ་སོགས་པ་དེ་འདྲ་སྟོན་འོང་དུས་དེ་ནས་ཁོ་སྐྲག་ནས་དེ་ལས་ཆགས་པ་བྱེད་ཀྱི་མི་དགོས། ད་འཇིགས་པ་བྱེད་པའམ་ཞེ་སྡང་སྐྱེ་ས་གི་ཡུལ་འདྲ་བོ་དེ་འདྲ་ཅིག་ཆགས་སོང་བ་རེད། དེ་གཅིག་རེད། ད་ཁོ་ལུས་གཅིག་ལ་རྣམ་འགྱུར་མ་འདྲ་བ་སྟོན་འོང་། འོ་དེ་ག་ནང་བཞིན་གྱི་དེ་ནས་ལུས་ཟེར་གྱི་དེ། ལུས་གཅིག་ལ་ཡང་དེ་ནས་ཁོ་མ་འདྲ་བ། མི་རྟག་པ་ཡིན་པ། མི་གཙང་བ་ཡིན་པ། སྡུག་བསྔལ་བ་ཡིན་པ། བདག་མེད་པ་ཡིན་པ། རང་བཞིན་བཞི་ཐམ་པ་གཅིག་ལ་ཚང་གི་རེད་མ་གཏོགས་ཡང་དེ་ཁ་ཁ་ཁ་ཅིག་རབ་བྱེད་བཞི་གི་སྟེང་དེ་ཡ་དེ་ལུས་གཅིག་མི་གཙང་བ་གཅིག་མི་རྟག་པ་ཟེར་གྱི་དེ་འདྲའི་ཁ་ཁ་མ་རེད། གཅིག་ལ་ཡང་ཚང་མ་ཚང་དུ་ཡོད་རེད་ཟེར། ཤ་ཟ་མོ་ཡིན་པ་དང་ཤ་ཟ་མོ་མ་ཡིན་པ་སྔོན་བུ་མོ་ཡིན་པ་དེ་ཡང་གཅིག་རེད། ཁོ་གཅིག་ལས་མ་འདྲ་མ་འདྲ་བ་རྣམ་འགྱུར་སྟོན་པ་རེད་མ་གཏོགས་ཁ་ཁ་ཡོད་མ་རེད། འོ་དེ་ནང་བཞིན་རེད་གསུངས་པ་རེད། ཤཱཀྱ་མོ་རང་གི་དེ་དང་པོ་ཆགས་པ་བྱེད་ས་ཕྱིས་སུ་འཇིགས་པ་བྱེད་ས་གི་ཡུལ་འགྱུར་བ། འོ་དཔེ་ཇི་ལྟ་བ་དེ་བཞིན་དུ་རེད་ཟེར། ད་འདི་ལེའུ་གསུམ་པ་གསུངས་པ། ལེའུ་གསུམ་པ་གི་གཞུང་དོན་གསུངས་ནས། ལེའུ་གི་མ་རེད་ད། རབ་བྱེད། རབ་བྱེད་ཟེར་གི་འདུག་རབ་བྱེད་གསུམ་པ། ང་ཚོ་དེ་རབ་བྱེད་རེད། ལེའུ་ཟེར་གྱི་རེད། རབ་བྱེད་གསུམ་པའི་གི་མཚན་དོན་ལ་བྱང་ཆུབ་སེམས་དཔའ་རྣལ་འབྱོར་སྤྱོད་པ་400་པ་ལས་གཙང་བ་འཛིན་པ་ཕྱིན་ཅི་ལོག་སྤང་བའི་ཐབས་བསྟན་པ་སྟེ་རབ་ཏུ་བྱེད་པ་གསུམ་པའོ། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་ནི་ཞུགས། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་གོང་ནས་གོང་དུ་འཕེལ་བར་ཤོག་བསྟན་པའི་བདག་པོ་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུ་སོགས་བསྟན་པའི་དཔལ་འབྱོར། བསྟན་པའི་སྦྱིན་བདག་མ་དང་བཅས་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། མདོ་རྒྱུད་ཀུན་གྱི་རྒྱ་མཚོ་ལས་བྱུང་བའི། གསང་སྔགས་ཡིད་བཞིན་ནོར་བུ་བཀའ་གཏེར། ཕན་བདེ་ལྷོ་ལྗོངས་བཟང་པོ་ཐུབ་པའི་དབང་པོ་དགེ་སློང་དགེ་བཤེས་ལ་སོགས་པ།